གནས་ནས་འཕགས་པར་འགྱུར་བ་ན། ཉམ་ང་བ་དང་ཕྲད་པར་མི་འགྱུར་བ་ལྟ་ན་གནས་མལ་བདེ་བར་བྱའོ། ད་འདི་ག་རེ་ཟེར། གནས་ནས་འཕགས་པ་ཟེར་དུས་སོ་སོའི་བསྡད་སའི་གནས་ནས་ཕར་གཞན་དག་ལ་འགྲོ་བ་ཟེར་ཚིག་འདྲ། འགྱུར་བ་ན་སྲོག་དང་། འཕགས་པར་འགྱུར་བ་ན་འཕགས་པར་འགྱུར་བ་ཟེར་དུས་འགྲོ་བ་ངེས་པ། འགྲོ་བར་འགྱུར་བ། འགྲོ་བར་འགྱུར་བ་ཟེར་དུས་དེ་ཆ་ཚང་ད་དེ་འདྲའི་གི་སྲོག་ཆགས་ག་ཚོད། སྲོག་བར་ཆད་དང་དེ་འདྲའི་སོ་སོའི་དཀའ་ངལ་འདྲ་པོ་འཕྲད་པ་དེ་འདྲ་མེད་ན་ངེས་པར་དུ་སྡོད་དགོས་ཀྱི་རེད་ཟེར་དེ་རེད་འདུག་བསྡུ་བར་བྱའོ། གལ་ཏེ་དྲི་མ་ཅན་དུ་གྱུར་ན་སྤྲུག་པར་བྱའོ། གལ་སྲིད་ད་གནས་མལ་བསྡུས་འོང་དུས་དེ་ལ་དེ་འཆམ་འདྲ་ཉིན་རེ་ཡར་བསྡུས་བཞག་རྒྱུ་ཡོད་མ་རེད། དེ་ལ་མགོ་འདི་ནང་བ་དག་ཐབས་དང་མར་སྤྲུགས་ནས་སྡོད་དགོས་ཀྱི་རེད། དེ་དབུལ་བར་བྱའོ། དེ་ག་རེ་ཟེར་ཟེར་ཐ་མ་དེ་གལ་ཏེ་དྲི་མ་ཅན་དུ་གྱུར་ན་སྤྲུག་པར་བྱའོ། དེ་ལ་འདྲ་བ་དེ་ནི་ཁོའི་རྣམ་པ་སྤྲུག་སྤྲུག་བཏང་བ་དེ་རེད། ད་དེ་དབུལ་བར་བྱའོ་ཟེར་ན། དབུལ་བ་དེ་ག་རེ་ཡིན། དེའི་དུས་ཀྱིས་ཐུབ་ཅིང་ཉམ་ང་བ་དང་ཕྲད་པར་མི་འགྱུར་ན་གནས་མལ་དེ་ཁོངས་སུ་དབུལ་བར་བྱའོ་ཟེར། ཨ་ལས་དེ་རེད། དེ་གནས་མལ་དེ་ད་ག་འདྲ། ང་ཚོ་མ་གཏོགས་གཞན་དག་དེ་འདྲ་གཡར་བཞག་པ་འདྲ་བ་དང་དེ་འདྲའི་གནས་མལ་ཡིན་ན་ཨ་ནི་སོ་སོ་གི་ཕར་ཚུར་འགྲོ་ག་ལ་དེ་སོ་སོ་སོ་ཁོངས་ཁོངས་ལ་ཕར་སྤྲད་ཤོག་ཟེར་དེ་རེད་ཤག་དབུལ་བར་བྱའོ་ཟེར་ཏེ་ཁོངས་ཁོངས་སུ་ཕར་དབུལ་བར་བྱའོ་ཟེར། ད་འདི་མེད་དེ་ཁོ་རང་དང་དེར་མེད་དེ་གནས་མལ་དེ་ད་དགེ་འདུན་གྱི་ཡང་དེ་འདྲ་དགེ་སློང་བྱེ་བྲག་པ་འདྲ་པོ་དང་ཡང་ག་རེ་ཟེར་གྲྭ་ཚང་ཟེར་བ་རེད། དེ་འདྲ་གི་དགོན་པ་གཞན་དག་ག་ལ་གཡར་བཞག་པ་དེ་འདྲ་ཡོང་སྲིད་ཀྱི་རེད་བ། ཨོ་དེ་འདྲས་དེ་ད་ག་ད་སོ་སོ་སོ་ཁོངས་ལ་ཕར་སྤྲད་ཤོག་ཟེར་དེ་རེད་ཤག་ཡང་ན་བཅོལ་བར་བྱའོ་ཟེར། གལ་སྲིད་སོ་སོ་སོ་ཁོངས་སོ་སོ་ཕར་སྤྲད་མ་ཐུབ་ན་ནི་ད་དེ་དེ་གི་དགེ་སློང་ཅིག་བཅོལ་བར་བྱའོ་ཟེར། ད་ནི་བཅོལ་ས་དེ་སུར་བཅོལ་དགོས་ཟེར་ན་དགེ་སློང་ལའོ་ཟེར། མེད་ན་དགེ་བཙུན་ལའོ་ཟེར། ཁྱད་པར་དུ་མེད་ཟེར་ར། ངེས་པར་དུ་དགེ་སློང་ལ་བཅོལ་དགོས་ཟེར་མ་རེད། དགེ་སློང་མེད་ན་དགེ་བཙུན་ལ། དགེ་བཙུན་ལའོ་ཟེར། དེ་ཡང་མེད་ན་ཁྱིམ་བདག་ལའོ་ཟེར། དགེ་བཙུན་ཡང་མེད་ན་ནི་ཁྱིམ་བདག་ལ་བཅོལ་ཟེར། ད་ག་ད་ཁོ་གྲོགས་ལ་མ་འགྲོ་ཕྱིར་ཁྱིམ་པས་ཟ་ཐུབ་ཡོད་རེད་བ། ཁྱིམ་བདག་ལའོ་ཟེར། ཐམས་ཅད་མེད་ན་ཕྱོགས་བཞིར་རྣམ་པར་བལྟས་ཏེ་ལྡེ་མིག་སྦས་ནས་འགྲོ་བར་བྱའོ་ཟེར། ད་བཅོལ་ས་ཁྱོན་ནས་རག་མི་འདུག་ན་ད་ཁང་པའི་ནང་ལ་སྒོ་ལྕགས་བརྒྱབ། ཕར་ཚུར་སྒོ་ལྕགས་དེ་སུས་མི་སུ་འདུག་ག་བལྟ་ནི་སྒོ་ལྕགས་དེ་སུས་མ་མཐོང་ཟེར་ཞིག་ལྡེ་མིག་དེ་སུས་ཅིག་མ་མཐོང་ཟེར་ཞིག་སྦས་ཤོག་ཟེར། རེད་བ། མཐོང་སོང་ན་ཡང་རྐུ་མ་རྐུ་འགྲོ་ཉེན་ཁ་ཡོད་རེད་བ་དེ། དེ་འདྲ་ཞིབ་ཚགས་ཤིག་གསུངས་ད་རེད། གལ་ཏེ་ལམ་ཁར་དགེ་སློང་མཐོང་ན་ཕྱོགས་དེ་ལ་དེ་བརྗོད་པར་བྱའོ། ད་གི་སོ་སོ་དེ་ནས་ཕར་འགྲོ་དུས་དགེ་སློང་དེ་འདྲ་ཚུར་ཡོང་ནས་སོ་སོ་དང་གནས་ཁང་གཅིག་པ་ཡིན་ན་ཟེར་བྱས་ཏེ། གཅིག་པ་ཡིན་ན་དེ་ངས་ལྡེ་མིག་འདི་འདྲ་ཞིག་ལ་སྦས་ཤོག་དང་དེ་ལབ་དགོས་ཟེར། མ་གཏོགས་དེ་ཐུག་ཚད་གང་ག་ལབ་བྱས་ན་ཁོས་ལྡེ་མིག་སྦས་པ་གོ་ཆོད་མ་རེད། སོ་སོ་གི་ད་ག་ན་དེའི་ཁོངས་གཏོགས་ཀྱི་དགེ་སློང་ཅིག་ཚུར་ལོག་འོང་གི་འདུག་ན། ངས་གནས་ཁང་གི་ལྡེ་མིག་དེ་ཕ་གིར་སྦས་ཤོག་དང་ཟེར། འོ་དེ་ལབ་དགོས་རེད་ཟེར། གལ་ཏེ་འོངས་པ་ན་ཁྱིམ་གཞན་དུ་མགྲོན་དུ་བོས་ཤིང་སྒོ་བཅད་པར་བྱེད་ན་རྩིག་དྲུང་ངམ་ཤིང་ལྗོན་པའི་དྲུང་དུ་སྟན་བཞག་སྟེ་འཇུག་པར་བྱའོ། ད་དགེ་སློང་དེ་དེ་འདྲ་བྱས་ནས་བསོད་སྙོམས་ཕར་འགྲོ་ཚར་བ། བསོད་སྙོམས་ཕར་འགྲོ་ཚར་དུས་ཚུར་ལོག་འོང་དུས་གཙུག་ལག་ཁང་གི་དགེ་སློང་གང་ག་གཞན་དག་ཅིག་གིས་སྦྱིན་བདག་ཅིག་གིས་གདན་འདྲེན་ཞུས་ནས་ཚར་འདུག་ན། གདན་འདྲེན་ཞུས་སྒོ་ལྕགས་བརྒྱབ་བཞག་ཅིག་ན་ནི་ལམ་སང་སོ་སོ་དང་དེ་རྡོ་དྲིལ་དེ་ཤིང་འདྲ་རྩིག་པ་འདྲ་དེ་འདྲ་ཅིག་ལ་འོག་ལ་བཞག་ཅིག་ནི་སོ་སོ་དེའི་བསོད་སྙོམས་ལ་ཕར་ཁོ་ཚོ་སྐུ་མགྲོན་གདན་འདྲེན་ཞུས་ཟེར་བ་ཡིན་པ་འགྲོ་དགོས་རེད་ཟེར། འོ་འདི་གི་དོན་དག་དེ་ཟེར་རེད། འཇུག་པར་བྱའོ། དེར་སྟན་དག་གཡར་པོར་སྦྱིན་ནོ། ཨ་ནི་སྦྱིན་བདག་དེ་འདྲ་གིས་ད་ང་ཚོ་དགེ་འདུན་ལ་ཞལ་ལག་ཕུལ་གི་ཡིན། ང་ཚོ་ལ་གདན་དེ་འདྲ་བཞུགས་གདན་དེ་འདྲ་གཡར་རོགས་ཟེར་གྱི་འདུག་ན་དགེ་འདུན་གྱི་བཞུགས་གདན་དེ་ཚོ་དེ་སྦྱིན་བདག་དེ་ལ་གཡར་དགོས་རེད་ཟེར། དེ་རེད། རེད་སོང་། དེར་སྟན་དག་གཡར་པོར་སྦྱིན་ནོ། གང་གིས་བསྐུར། གང་རང་གིས་བསྐུར་བར་མི་བྱའོ། སྦྱིན་བདག་གཡར་རོགས་ཟེར་ཏེ་དགེ་སློང་ཁོ་རང་གིས་ཕར་ཁུར་འགྲོ་རྒྱུ་མ་རེད་ཟེར། སྦྱིན་བདག་གཞན་དག་སྦྱིན་བདག་ཁོ་རང་ཁྱིམ་པ་འདྲ་པོ་དང་དགེ་བཙུན་འདྲ་པོ་དང་དེ་འདྲ་ཅིག་བསྐུར་ན་མ་གཏོགས་དགེ་སློང་ཁོ་རང་གིས་ཕར་ཁུར་དགོས་མ་རེད་ཟེར་ནས། ད་དེ་ཁོང་གིས་སུས་བསྐུར་ཟེར་ན་དེ་ནི་ཁྱིམ་པ་དང་དགེ་བཙུན་དག་གིའོ། དེ་འདྲ་ཡོང་ར་དང་ཀེམ་དེ་རིགས་ཆོས་ཀློག་གི་ཡིན་གི་དེ་རིགས་བཞུགས་གདན་ཁ་ཤས་གཡར་རོགས་ཟེར་གི་རེད་བ། ཨོ་དེ་འདྲ་ཡིན་ན་གཡར་ཆོག་གི་འདུག་ཨ་ནི་གཡར་ཆོག་ན་དགེ་སློང་ཁོ་རང་ཁུར་ཆོག་མི་འདུག་ཁྱིམ་པ་དང་ཨ་ནི་དགེ་བཙུན་དེར་ཁུར་ཆོག་གི་འདུག་དེ་བྱས། དགེ་བཙུན་དག་གིའོ། མེད་ན་སྐྱེ་བའི་ཕྱིར་ཁྱིམ་པ་ལ་བཅོལ་ཏེ་འདོང་པར་བྱའོ་ཟེར་བ། མེད་ན། ད་དེ་མིན་འགྲོ། ཁུངས་སྐྱེལ་དེ་མེད་ན་ཟེར་མིན་འགྲོ། ཁུངས་སྐྱེལ་ནི་མེད་ན་སྐྱེ་བའི་ཕྱིར་ཁྱིམ་པ་ལ་བཅོལ་ཏེ་འདོང་པར་བྱའོ། ཨ་རེ་ད་དེ་གཅིག་པུ་མིན་འགྲོ། ཕ་གི་གཡར་ཚར་ནས་ཡང་བསྐྱར་ཚུར་ལོག་འོང་དུས་ཨ་ནི་ཁོང་གི་དགེ་ཚུལ་དང་དེ་འདྲ་མི་འདུག་ན་ཨ་ལས་ཁྱིམ་པ་ལ་ཕར་བཅོལ། ཨ་ནི་བཅོལ་ཚར་ལེན་གྱི་ཡིན་ཟེར་ནས་ཁོ་རང་འགྲོ་ཤོག་ཟེར་བ་རེད། འདོང་པར་བྱའོ་ཟེར། བདག་ཅག་གིས་སྐྱེལ་ལོ་ཞེས་ཟེར་ན་བཞག་སྟེ་འདོང་པར་བྱའོ། ད་དེ་ནང་བཞིན་གྱི་ཁྱིམ་པས་ད་ང་ཚོ་སྐྱེལ་ཡོང་གོ་ནི་ཁྱེད་ཚོ་བཞག་ཡོད་ཟེར་གྱི་འདུག་ན་ནི་བཞག་ཆོག་དེ་ནི། དེ་དག་གིས་མ་བསྐྱལ་ན་གནོད་པ་བྱེད་པ་དག་གིས་བླང་བར་བྱའོ་ཟེར། སྦྱིན་བདག་གིས་སྐྱེལ་གྱི་མི་འདུག་ན་ཨ་ནི་དེ་ནང་གི་ཞལ་ཏ་འདྲ་པོ་ཡིན་ན་དགེ་ཚུལ་འདྲ་པོ་ཡིན་ན་དེ་ནི་ལེན་གར་འགྲོ་དགོས་རེད། མེད་ན་རང་གིས་སོ་ཟེར། གལ་སྲིད་ད་དེ་ཚོའི་ལེན་མཁན་ཁྱོན་མེད་ན་ནི་སོ་སོ་འགྲོ་དགོས་འདྲ་པོ་ཐུག་གི་འདུག་རེད་བ། ད་མེད་ན་རང་གིས་སོ། ཐམས་ཅད་ཀྱིས་ན་དགེ་འདུན་གདུང་བར་བྱའོ། དགེ་འདུན་ཐམས་ཅད་ཀྱིས་བླང་དགོས་ན་ཐམས་ཅད་ཀྱིས་ལན་དུ་འདོང་བའི་ཕྱིར་དགེ་འདུན་གདུང་བར་བྱའོ། དེ་རེད་ད། ད་དགེ་སློང་ཁོ་རང་གཅིག་པོ་འདྲ་ཅིག་གིས་ལེན་མ་ཐུབ་པ་ཅིག་དགེ་འདུན་གང་གས་ལེན་དགོས་ཀྱི་ཡིན་ན་ད་ལེན་ག་ཤོག་ཟེར་ནས་འགྲོ་ཡག་གི་ཆེད་དུ་ད་དགེ་འདུན་གདུང་དགོས་རེད་ཟེར་ད། དེང་གི་ད་ནི་ད་འགྲོ་རིན་ང་ཚོ་ལས་ཀ་ཤུགས་རྒྱག་ནང་བཞིན་དེ་ཚོས་ལབ་སྟེ་ཨོ་དེ་རེད། ཡོན་བདག་གིས་གཙུག་ལག་ཁང་དུ་རང་གི་དོན་དུ་སྟན་དག་གཡར་པོ་བྱས་ན། སྦྱིན་པར་བྱའོ་ཟེར་ད། ཡང་སྦྱིན་བདག་དེ་འདྲ་ཚུར་སོ་སོའི་རྩར་ཚུར་བསྙེན་བཀུར་ཞུ་མཁན་དེ་འདྲ་ཡོང་བ་བྱས། འགྲུལ་ཁང་འདྲ་པོ་དང་དེ་འདྲ་སླེབས་བྱུང་ན་དེ་ལ་ཡང་དེ་དགེ་འདུན་གྱི་གདན་གཡར་དགོས་རེད། དེ་དག་བསྲུང་བའི་ཕྱིར་དགེ་སློང་གཞན་ཡང་བཞག་པར་བྱའོ། ད་སྦྱིན་བདག་དེ་ཚོ་གིས་ཡང་གདན་འཕྲོ་བརླག་བཏང་ཞིག་མང་གི་བསམ་དེ་ཚོ་སྲུང་མཁན་གྱི་ཡང་དགེ་སློང་ཅིག་བཞག་དགོས་རེད། ང་ཚོ་དེ་ཚ་ཡིན་ན་གནས་གཞན་པའི་ཚུལ་འདྲ་སྟེ། སྦྱིན་བདག་ལས་འདི་གནས་གཞན་པའི་ཚུལ་རོ། འོ་དེ་ཚུལ་འདྲ་སྟེ་དགེ་སློང་ཡང་བཞག་པར་བྱའོ། དེའི་ཕྱོགས་གཅིག་ཏུ་བསྡད་པར་བྱའོ། དགེ་སློང་དེ་ཡང་ཕ་གི་སྦྱིན་བདག་མཉམ་དུ་ཁོ་རང་མཉམ་དུ་བསྡད་རྒྱུ་མ་རེད་ཟེར། སྦྱིན་བདག་གི་ཁ་ལག་ཟ་ས་དང་འོ་ཉལ་ས་དང་དུ་བ་མཉམ་དུ་བསྡད་དེ་རྒྱུ་མ་རེད། དགེ་སློང་ཁོ་རང་ཕར་ཕྱོགས་གཅིག་ཏུ་བསྡད་དགོས་རེད། དེའི་ཕྱོགས་གཅིག་ཏུ་བསྡད་པར་བྱ། རང་གི་ལས་བྱའོ་ཟེར་ན་ཕྱོགས་གཅིག་ཏུ་བསྡད་ནས་ག་རེ་བྱའོ་ཟེར་ན་སོ་སོའི་ལས་དེ་ནི་ག་ས་བསམ་གཏན། ཀློག་པ་བསམ་གཏན་ཟེར། སྤོང་བསམ་གཏན་བྱ་བ་ལས་སྐོར་ཟེར། ད་གང་ལྟར་གོ་དེ་བརྗོད་རོགས་ཟེར་ན་ཁ་འདོན་བྱེད་དགོས་ཡ་འདྲ་བ་དང་ཅིག་བློ་འཛིན་བྱེད་དགོས་ཡ་འདྲ་བྱེད་རོགས། འོ་དེ་འདྲ་བྱེད་ཀྱི་བསྡད་དགོས་རེད་མ་གཏོགས་ཅིག་ང་དེ་སྲུང་མཁན་ཡིན་ཟེར་ནས་དེ་ག་ག་ཡེ་མེད་པ་ཞིག་བསྡད་རྒྱུ་མ་རེད། འོ་དེ་དེ་རེད། རང་གི་ལས་བྱའོ་ཟེར་ཏེ། སེམས་བཏང་བ་ཟེར་གྱི་བཏང་བ་ཨ་ཡིན། གཏད་པ་མི་འདྲ། སེམས་གཏད་པ་ཡང་ངོ་། ད་ང་ཚོ་དེ་ཨ་འདུག་བ་ཅན་ཏེ་གོ་མཚམས་སུ་ཁྱེར་འགྲོ་འདུག་དེས་གདན་ཆ་དེ་དག་ལ་སེམས་གཏད་པ་ཡང་བྱ་བ་དེར་དེར་ཞིག་ད། ད་ཡང་ཁོ་རང་ཚིག་བཅད་དུ་ཕར་ཚུར་ཟུར་དུ་བསྡད་དགོས་དགོས་ཟེར་ཏེ་ཁྱོད་ཕེ་མིག་ཁྱོད་ནི་མ་བལྟ་བྱས་ནས་དེ་བྱེད་རྒྱུ་མ་རེད། སེམས་གཏད་དགོས་ཟེར། གནས་མལ་དེ་ད་སྦྱིན་པ་གི་དེ་ཅིག་འཕྲོ་བརླག་འདྲ་པོ་བཏང་འདུག་དང་མི་འདུག་བ་དེ་འདྲ་སེམས་གཏད་པར་བྱའོ། གཏད་པ་ཡང་ངོ་། དོང་ན་བཏུད་པར་བྱའོ་ཟེར། ད་སྦྱིན་བདག་འགྲོ་ཚར་སོང་ན་ཨ་ནི་ཚུར་བསྡུས་ཤོག་ཟེར། དོང་། དོང་ཟེར་ཚེ་འགྲོ་བ་རེད་བ། བྱའོ། མ་རུངས་པ་དག་བྱི་དོར་བྱའོ་ཟེར། སྦྱིན་དེ་བཙོག་པ་བཟོས་བཞིན་འདུག་ན་ཨ་ནི་བྱི་དོར་བྱའོ་ཟེར། ཨ་ནི་བྱི་དོར་ག་རེ་བྱའོ་ཟེར་ན་ཆང་གིས་ནི་ཆུ་དག་གིས་སོ་ཟེར། ཆང་འདྲ་པོ་དེ་འདྲ་བཤོས་ནས་འོ་དེ་འདྲ་བཙོག་པ་བཟོས་བཞིན་ན་ནི་མ་ཆུ་གིས་འཁྲུ་དགོས་རེད་ཟེར། སྣུམ་གྱིས་ནི་ཆལ་གྱིས་སོ། འོ་སྣུམ་འདྲ་སྣུམ་གྱིས་ད་ནི་དེ་འདྲ་གདན་འདྲ་པོ་བཙོག་པ་བཟོས་བཞིན་ན་ཆལ་ཟེར་དེ་འདག་རྫས། ཡི་ཙི་འདྲ་པོ་དང་དེ་འདྲ་གི་དེ་ཚོ་བྲིས་ཡོད། འདག་ཆལ་ཟེར་བ་རེད། ཆལ་ཟེར་དེ་འདག་ཆལ། ཆལ་གྱིས་སོ། མི་གཙང་བས་ན་སའམ་འདག་རྫས་སམ་ལྕི་བས་སོ། ད་བཙོག་པ་འདྲ་པོ་དེ་འདྲ་གོས་འདུག་ན་ཡང་མིན་ན་ས་གིས་འཁྲུད། ཡང་མིན་ན་འདག་རྫས་ཁྲུས་རྫས་དེ་འདྲ་ཡོང་རོགས། ད་དེ་འདྲ་གི་གཙང་མ་བཟོས་ཡོད། ཐག་མ་རེད་ག་རེ་ཟ། ཐག་མ་མ་ཐག་ནི་བཅད་པར་བྱའོ་ཟེར། ད་ཁྱོད་ནི་ཐག་ཤུལ་ཁྱོད་ནི་མ་ཐག་གི་ཅི་རེད་ཟེར་ན་དེ་ག་མ་ཐག་ག་ཟེར་ནི་པ་བཅད་ཞུ་ཟེར་ན་དེ་འགྲིག་ནི་མེད། ད་ལྟོས་ཨ་ང་གཤམ་དེ་གྲོས་བཤད་ཅིང་འདི་ག་དོན་དག་ཁྱིམ་པ་འདུག་འདུག་པའི་སྟན་མ་བཏུད་པ་མཐོང་ན་བཏུད་པར་བྱ་བ་ཉིད་དོ། ཁྱིམ་པ་འདུག་འདུག་པའི་སྟན་མ་བཏུད་པ་མཐོང་ན་བཏུད་པར་བྱ་བ་ཉིད་དོ་ཟེར། ད་དེ་འདྲ་མིན་འགྲོ། ད་དེ་འདྲ་ཅིག་ཡོང་ནས་ཁ་སང་། ཁྱིམ་པ་བསྡད་བསྡད་བསྡད་ནས་ཐབས་ཤེས་ཁོ་ཚོ་འགྲོ་ཤེས་དེ་གདན་མ་བཏུད་པ་ལྷག་འདུག་ན་ད་སུ་འདྲ་པོ་ཅིག་མཐོང་པ་ཡིན་ན་དེ་བཏུད་དགོས་ཟེར། དེ་ཡིན་འདྲ་དེ་བ་ཉིད་དོ། གལ་ཏེ་རྒས་པ་དང་ན་བ་ཡིན་ན་ནི་དགེ་བསྐོས་ཀྱིས་སོ། འོ་ད་དེ་དེ་ཚེ་ད། སོ་སོ་རྒན་གོག་འདྲ་བ་དང་ནད་པ་འདྲ་བ་ཡིན་ན་ད་སུས་བསྡུ་དགོས་ཟེར་ན། དགེ་བསྐོས་ཀྱིས་བསྡུ་དགོས་ཟེར་ན། དགེ་བསྐོས་ཡོད་ས་རེད་བ་སྔ་མ་ནས། དགེ་བསྐོས་ཀྱིས་སོ། དེས་དྲན་པར་བྱ་བ་ཉིད་དོ། ད་འདི་དྲན་པར་བྱ་བ་ཟེར་དེ་དེ་རུ་ད་ནད་མེད་དེ་བསྡུ་རོགས་བྱེད་ཟེར། ང་ནད་པ་ཡིན་ན་ནད་པ་ཡིན། རྒན་གོག་ན་རྒན་གོག་ཡིན། བསྡུ་ཐུབ་མི་འདུག་ཟེར། དགེ་བསྐོས་ལ་ཡ་ལན་རྒྱབ་ལན་སྤྲད་ཤིག་དྲན་པར་བྱའོ། འདི་ག་རེ་ཡིན། ཁ་སང་ལྟུང་བ་ག་རེ་ག་རེ། གནས་མལ་མ་བསྡུས་པའི་ལྟུང་བྱེད་དེ་རེད་བ། གནས་མལ་ཕན་ཕན་དུ་གྱུར་པའི་ལྟུང་བྱེད་ཀྱི། ད་འདི་གི་བསླབ་བྱ་ཡིན་མི་ར་རེད། དེ་ནས་ཐམས་ཅད་ཀྱིས་ནད་པ་བལྟ་བར་བྱའོ་ཟེར། ད་དགེ་སློང་ཉམ་ཐག་པ་དེ་ལ་ནད་པ་བྱུང་སོང་ན་ནི་དགེ་སློང་བསླབ་པ་རྒན་ཤོས་སུ་འདྲ་བ་བྱས་ན་ག་དེ་ནི་བལྟ་དགོས་ཀྱི་རེད་གསུངས། ད་ནི་ནད་པ་དེ་རེད། ནད་པ་རྩར་སླེབས་སོང་ན་ནི་ག་འདྲ་བྱེད་དགོས་ཟེར་ན། ནད་པའི་རྩར་མར་བསྡད་ནས་ནི་ཁོ་ལ་ཅིག་སེམས་གསོ་འདྲ་བ་དེ་འདྲ་བྱེད་དགོས་པས། འདུག་སྟེའོ་ཟེར་དོ། ང་ཚོ་ནད་པའི་རྩར་ཡར་ལངས་བྱས་འདི་བྱེད་ཀྱི་མེད་པ་རེད། འདུག་སྟེའོ་ཟེར། དེར་སྟན་ཐོགས་ཏེ་འགྲོ་བར་མི་བྱའོ་ཟེར། རེད་བ། གལ་སྲིད་ནད་པའི་རྩར་དེ་ནི་ལྟ་འགྲོ་མཁན་འདྲ་པོ་དེ་འདྲ་ཡོད་ན་སོ་སོ་གི་གདན་ཁུར་བྱས་ནས་དེ་འདྲ་བྱས་ནས་ནི་ནད་པའི་རྩར་འགྲོ་རྒྱུ་ཡོད་མ་རེད། དེ་རེད་དོ། སྟན་ཐོགས་ཏེ་འགྲོ་བར་མི་བྱའོ་ཟེར། རེད་བ། དེ་ནི་ནད་པའི་ནད་གཡོག་གིས་དེར་སྟན་དག་བཤམ་པར་བྱའོ། གལ་སྲིད་ནད་པའི་རྩར་ལྟ་སྐོར་འདྲ་ཡོང་གིན་འདུག་ན་ནི་ཁོ་པ་བསྡད་ས་འདྲ་བ་དེ་ཚོ་དེ་རྒྱུན་དུ་དེ་བསྡད་མཁན་གྱི་ནད་གཡོག་ད་ང་ཚོ་འདྲ་ཡིན་ན་དེང་སང་དེ་བ་སྨན་ཁང་ནས་ན་དེ་ནར་སི་ཟེར་མཁན་ཅིག་ཡོད་རེད་བ། འོ་དེ་ཚོའི་གྲངས་ཀྱིས་ད་ཁོར་གདན་དེ་འདྲ་བཏིང་དགོས་རེད་མ་གཏོགས་ཅིག་ཁོ་རང་གི་གདན་ཁུར་བྱས་ཅིག་པའི་ལྷོད་ལྷོད་ཅིག་བསྡད་ཡག་གི་དེ་འདྲ་ཅིག་བྱ་ཞིག་བསྟན་ནས་ཡོང་རྒྱུ་ཡོད་མ་རེད་ཟེར་གྱི་འདུག་མཁན་པོའང་སློབ་དཔོན་དགེ་བའི་ཕྱོགས་ལ་འགྲོ་ན། གལ་ཏེ་གཞན་གྱིས་དགེ་བའི་ཕྱོགས་མི་འཕེལ་ན་ཕྱི་བཞིན་འགྲོ་བར་བྱའོ། ཨ་རེ། མཁན་པོའང་ད་སོ་སོའི་མཁན་པོ། ད་འདི་གང་ག་ལ་གོ་མ་འདྲ། འདིར་བསྙེན་རྫོགས་མཁན་པོ་དང་ད་རབ་བྱུང་མཁན་པོ་འདྲ་པོ་དེ་འདྲ་ཡིན་ན་རོ། ད་མཁན་པོ་མང་པོ་ཡོད་རོ། བ་དེ་འདྲ་དང་། ནི་སློབ་དཔོན་ཟེར་ད་སོ་སོའི་སློབ་དཔོན་ཡོད་རོ། སློབ་དཔོན་སློབ་དཔོན་འདྲ་བ་དེ་འདྲ་ཡོང་རོ། བ་དེ་འདྲ་ཕྱོགས་གཞན་དག་ལ་འགྲོ་གི་འདུག་ན། ནི་སོ་སོ་གལ་སྲིད་འདིར་བསྡད་ནས་དཔེ་ཅིག་ད་བསྟན་པ་འཕེལ་ཡག་འདྲ་བ་དང་དཔེ་ཕན་ཐོགས་ཆེན་པོ་འདྲ་ཡོད་ན་ཨ་ནི་བསྡད་པ་མ་གཏོགས་ཅིག་དེ་འདྲ་གི་སོ་སོ་འདི་བ་བསྡད་ཕན་ཐོགས་མེད་ན་སོ་སོའི་སློབ་དཔོན་དང་མཁན་པོ་ག་པར་འགྲོ་ན་དེ་ནི་སློབ་མ་དེ་དེའི་རྗེས་སུ་ཕར་འགྲོ་དགོས་རེད། རོ། མཁན་པོ་སློབ་དཔོན་དགེ་བའི་ཕྱོགས་ལ་འགྲོ་ན་གལ་ཏེ་གཞན་གྱིས་དགེ་བའི་ཕྱོགས་མི་འཕེལ་ན་ཟེར། སོ་སོ་དེ་བ་བསྡད་ནས་ད་གཞན་ལ་ཕན་ཐོགས་འདྲ་པོ་དེ་འདྲ་མི་འདུག་ན། ཨ་ནི་སོ་སོ་གི་ཐོས་བསམ་སློབ་གཉེར་དང་གོམས་པའི་ཆེད་དུ་ནི་སློབ་དཔོན་གྱི་དང་མཁན་པོའི་རྗེས་སུ་འབྲང་འགྲོ་དགོས་རེད་གསུངས། དེའི་ཕྱིར་རང་གི་སྟན་བསྐུར་བར་བྱའོ། ད་དེའི་ཕྱིར་སྟན་གྱི་རོ། མཁན་པོ་དང་སློབ་དཔོན་གྱི་རྗེས་སུ་སོ་སོ་འགྲོ་དགོས་ན་ད་མཁན་པོ་དང་སློབ་དཔོན་བཞུགས་ས་གི་གདན་འདྲ་པོ་དེ་ཚོ་སོ་སོས་ཁུར་ནས་འགྲོ་དགོས་རེད་གསུངས་རེད། ད་དེ་མཚོན་པ་ཙམ་རེད་མ་གཏོགས་དེའི་ཡོ་བྱད་འདྲ་པོ་དེ་ཚོ་གང་གང་རེད་པ། དེའི་ཕྱིར་རང་གི་སྟན་བསྐུར་བར་བྱའོ། འགྲོ་བ་མ་ཞུས་པ་མི་བསྐུར་རོ། འགྲོ་བ་མ་ཞུས་པ་མི་བསྐུར་རོ། ད་མཁན་པོ་དང་སློབ་དཔོན་གྱི་རྗེས་སུ་སོ་སོ་འགྲོ་གི་ཡིན་ན་འགྲོ་གི་ཡིན་ཟེར་ཞུ་དགོས་མ་རེད་ད། འགྲོ་གི་ཡིན་ཟེར་མ་ཞུས་པ་བྱས་ནས་འགྲོ་ཤག་ཤག་བྱས་ནས་དེ་ཡན་དུ་ཁུར་འགྲོ་གི་མེད་ཡིན་མ་རེད། འགྲོ་བ་མ་ཞུས་པ་མི་བསྐུར་རོ། དེ་རང་ཉིད་ཀྱིས་བསྐུར་རོ། ད་གདན་དེ་ཡང་སོ་སོའི་གདན་དེ་བསྐུར་དགོས་རེད་ཟེར་དེ་ཡིན། སོ་སོའི་གདན་དེ་རོགས་པ་འདྲ་པོ་དེ་འདྲ་བསྐུར་དགོས་རེད་ཟེར་བསྐུར་མ་རེད། སོ་སོས་ཁུར་དགོས་རེད་ཟེར་ད། དེ་བསྐུར་ཟེར་དེ་ཁུར་དགོས་པ་རེད་ཟེར་ཡ། རང་ཉིད་ཀྱིས་བསྐུར་རོ་ཟེར། བླ་གོས་མེད་པར་ཆོས་ཉན་པ་ན་རླུང་དང་ཆར་སོགས་ན་བཏུལ་བར་བྱའོ་ཟེར། ད་མཁན་པོ་དང་སློབ་དཔོན་མཉམ་དུ་དེ་ནས་ཕར་འགྲོ་ནས་ནི་ཅིག་ཆོས་འདྲ་པོ་དེ་འདྲ་ཉན་ནས་འོ་དེ་འདྲ་བསྡད་པའི་ཚེ་ན་ནི་བླ་གོས་མེད་པར་ཐོགས་མེད་ས་དེ་འདྲ་ཡིན་ན། འོ་དེ་འདྲ་ཆོས་ཉན་པའི་གནས་སྐབས་སུ་ཨ་ནི་ཆར་པ་བཏང་བ་འདྲ་བོ་དང་ལྷགས་པ་གི་ཉེན་ཁ་དེ་འདྲ་འདུག་ན་ཡང་གདན་དེ་དཔེ་བཀྲམ་བཞག་ཤེས་ཤེས་མ་རེད་པ། བསྡུ་དགོས་པ་རེད། རྒན་པ་རྣམས་ཀྱིས་ལྕི་བ་ཉིད་ཀྱི་ཕྱིར་རང་གིས་མི་ནུས་ན་གཞོན་ནུ་རྣམས་དང་ལྷན་ཅིག་བརྗེ་བར་བྱའོ། ད་སོ་སོ་ད་བསླབ་པ་རྒན་པ་དེ་འདྲ་མཉམ་དུ་ཕར་ཚུར་བསོད་སྙོམས་འདྲ་པོ་དང་དེ་འདྲ་ཕར་ཚུར་འགྲོ་དགོས་ཀྱི་ན། འགྲོ་དགོས་ཀྱི་ན་ད་རྒན་པའི་གི་དོ་དྲི་འདི་འདྲ་ལྗིད་ཁོག་ཆེ་འདུག་ན་དེ་སོ་སོའི་ཚིག་གི་སོ་སོ་ཡང་ཕར་ཁུར་བྱས་ནས་བརྗེ་པོ་ལོག་ནས་ཁུར་དགོས་རེད། བསླབ་པ་གཞོན་པ་དེ་ཚོ་གིས། རྒན་པའི་གི་ད་དོ་དྲི་ལྕི་བ་དེ་ཚོ་སོ་སོས་ཁུར་སོ་སོ་ཡང་ཕར་ཁུར་བྱས་པ་དེ་ནི་བརྗེས་ནས་ཁུར་དགོས་རེད་གསུངས་རེད། བརྗེ་བར་བྱའོ། མཐུན་པ་དང་མཐུན་པ་དང་མཐུན་པར་བཞག་པར་བྱའོ། ད་ཕར་སླེབས་ཚར་དུས་ནི་ཅ་ལག་དེ་ཚོ་ཡང་གང་བྱུང་མང་བྱུང་ཀྲིག་ཀྲིག་བཏང་ཡོང་། ཅ་ལག་འདྲ་པོ་འདྲ་པོ་རེ་མཉམ་དུ་བཞག་པ་རེད་ཟེར། ལྷུང་བཟེད་ཡིན་ན་ལྷུང་བཟེད་རེ་མཉམ་དུ་ཕར་ཅིག་བཞག་གདན་ཡིན་ན་གདན་རེ་ཕར་མཉམ་དུ་བཞག་ཅ་ལག་ག་རེ་མཐུན་པ་དང་མཐུན་པ་མཉམ་དུ་བཞག་པ་རེད་མ་གཏོགས་ཅ་ལག་ཕ་གིར་སླེབས་དུས་གང་ག་འཆམ་འདྲ་མཉམ་དུ་བཞག་རྒྱུ་ཡོད་མ་རེད། དབྱེ་འབྱེད་བཏང་དཀའ་པོ་ཆགས་ཀྱི་རེད་པ། མཐུན་པ་དང་མཐུན་པ་བཞག་པར་བྱའོ། གཙུག་ལག་ཁང་གཞན་དུ་གདན་ཆ་དང་རྫས་རྙེད་ན་བསྐུར་བར་བྱའོ། ད་སོ་སོ་གཞན་དག་པ། ཕྱོགས་གཞན་དག་ལ་འགྲོ་ན་ཕྱོགས་གཞན་གྱི་གཙུག་ལག་ཁང་འདྲ་པོ་དང་གཞན་དག་ནས་དེ་འདྲ་གདན་འདྲ་པོ་དང་ཕུལ་མཁན་འདྲ་པོ་དེ་འདྲ་བྱུང་སོང་ན། ཨ་ནི་དེ་ཁུར་ཆོག་གོ་ཟེར་བ་རེད། ཨ་རེ་སོ་སོའི་སྔ་མ་གི་བསྡད་སའི་གནས་ལྟེ་བ་བྱེད་རོགས། འོ་དེ་ཚུར་ལོག་འོང་དེ་ད་དེ་ཁུར་ཆོག་གི་རེད་གསུངས་རེད། བསྐུར་བར་བྱའོ། གལ་ཏེ་ཆར་འབབ་པ་དང་ཆར་འབབ་ཏུ་དོགས་པ་མེད་ནའོ། ད་དེ་མ་རེད། དེ་ཚོ་ཚུར་ཁུར་འོང་དུས་ལམ་ཁ་ལ་ཚུར་ཆར་པ་བཏང་། ཡང་མིན་ན་ཆར་པ་བཏང་བཞིན་པའི་གནས་སྐབས་ཡིན་ན་ཁུར་འོང་རྒྱུ་མ་རེད། ཡང་མིན་ན་ཆར་པ་བཏང་མི་འོང་ཟེར་དོགས་པ་ཡོད་ན་ཁུར་རྒྱུ་ཡོད་མ་རེད། དེ་མེད་ན་ནི་ཁུར་ཆོག་གི་རེད། དེ་གཉིས་མ་གཏོགས། གལ་ཏེ་ཆར་དང་ཆར་འབབ་པ་དང་ཆར་འབབ་ཏུ་དོགས་པ་མེད་ནའོ། གལ་ཏེ་ལམ་ཁར་རླུང་དང་ཆར་བྱུང་ན་ཤིང་ལྗོན་པའང་རྩིག་དྲུང་དུ་གཅེར་བར་བྱའོ། གལ་སྲིད་ད་དེ་འདྲ་གདན་གཉིས་གདན་དེ་འདྲ་ཕྱི་ལ་ཕྱོགས་ལ་ཕན་ཚུན་འགྲོ་དུས་ཅིག་རག་པ་རག་ད། འོ་དེ་འདྲ་རག་འོང་དུས་འཁྱེར་འོང་དུས་ད་ལམ་ཁར་ཆར་པ་བཏང་དུས་ན་ཨ་ནི་ད་ག་རང་ཁུར་འོང་རྒྱུ་མ་རེད་ཅིག་ཤིང་འདྲ་པོ་ད་རྡོ་འདྲ་པོ་དེ་འདྲ་གི་དྲུང་ལ་ཡ་ཕར་ང་ཚོ་ནང་ཚན་པ་སྦས་དགོས་རེད་ད། ཆར་པ་མ་ཕོག་ས་ཅིག་ལ་སྦས་དགོས་རེད། གཅེར་ཟེར་ཏེ། ཤིང་ལྗོན་པའང་རྩིག་དྲུང་དུ་གཅེར་བར་བྱའོ། དེ་ངན་པ་གཅིག་གིས་གཡོག་པར་བྱའོ། ད་དེ་ན་གདན་ཡིན་ན་གདན་སྡུག་པ་ཅིག་ག་རེ་འདི་ཡོད་སྡུག་པ་ཅིག་གིས་དེ་གང་པ་བཀབ་དགོས་རེད། དེ་ནས་གཙུག་ལག་ཁང་དུ་ཕྱིན་ནས་རྫས་རྣམས་བསྐམ་པར་བྱའོ། ད་ཕར་སླེབས་གཙུག་ལག་ཁང་པར་སླེབས་སོང་ནས་དེ་ཚོ་གང་པ་བསྐམ་དགོས་རེད། མེ་ཤོར་རམ་ཆུ་བྱུང་ན་དགེ་འདུན་གྱིས་ཡང་འདོན་པར་བྱའོ། ཡིན་རྒྱུ་ག་ད་དགེ་སློང་གང་ཟག་གི་གདན་འདྲ་པོ་ཡིན་པ་ལ་ད་དེ་ཚོ་ཅིག་མེ་ཤོར་འགྲོ་ད་དེ་ཆུ་གི་འཇིགས་པ་འདྲ་པོ་དེ་འདྲ་བྱུང་ན་ཨ་ནི་དེ་ཚོ་མེ་ཕར་བསད་རོགས་བྱེད་ཡ་འདྲ་པོ་ད་ཆུ་གི་འདོན་རོགས་འདྲ་པོ་བྱེད་པ་དེ་ཚོ་དགེ་འདུན་གྱིས་བྱེད་དགོས་རེད། དངོས་གནས་བྱས་ན་ད་གང་ཟག་དགེ་སློང་གང་ཟག་གི་བྱེ་བྲག་པ་གི་གདན་ལ་སོགས་པ་དེ་ཚོ་དགེ་འདུན་གྱིས་དེ་བྱེད་དགོས་མ་རེད་པ། ཁོ་རོགས་པ་ག་ས་བྱེད་དགོས་མ་རེད་པ། འོ་དེ་འདྲ་གི་གནས་སྐབས་ལ་ད་དགེ་འདུན་གྱིས་བྱེད་དགོས་རེད། དམིགས་བསལ་ཡིན་པ་རེད་པ། ནི་རང་གི་ལྷུང་བཟེད་དང་ཆོས་གོས་ཐོན་ཟིན་ནའོ་ཟེར། ད་དགེ་འདུན་དེ་ཚོ་གི་དགེ་འདུན་གྱི་དེ་ནི་ད་མེ་འདྲ་པོ་དེ་ཚིག་དེ་ཟིན་ན་རེད། ད་ག་འདྲ་ཅ་ལག་འདྲ་པོ་དེ་འདྲ་གཏོང་གི་ཡིན་ན་ཨ་ལས་དང་པོ་དགེ་སློང་སོ་སོའི་དེ་སྔོན་ལ་བཏོན་དགོས་རེད། སོ་སོའི་དེ་སྔོན་ལ་བཏོན་ཚར་སོང་ན་ནི་གཞན་དག་དེ་ལེན་དགོས་རེད། དེ་རྒྱུ་མཚན་ག་རེ་ཟེར་ན། ད་ག་འདྲ་དགེ་སློང་སོ་སོའི་གང་ཟག་དེ་ག་ས་ཡོ་བྱད་དེ་ད་ག་འདྲ་ག་ས་རྙེད་དཀའ་བ་འདྲ་པོ་ད་སོ་སོ་གལ་ཆེ་བར་བརྩི་གི་ཡོད། ད་ག་ན། དགེ་འདུན་ཟེར་མཁན་དེ་ག་རེ་ཡིན་ཙང་ཚོགས་པ་ཡིན་ཙང་ཏོག་ཙམ་དྲག་གི་རེད་ཟེར་བ་ད་དེ། དེ་འདྲ་ཟེར་འདུག་འདི་ནི་བྱས་ན་ཁྱད་མཚར་རེད། ད་ནི་དང་པོ་ཨ་ལ་སོ་སོའི་དེ་དངོས་གནས་བྱས་ན་ང་ཚོ་བྱས་ན་དང་པོ་སྤྱི་པའི་དེ་འདོན་དགོས་རེད། དེ་ནི་གཞི་ནས་ད་སོ་སོའི་དེ་བྱེད་དགོས་ཟེར་ཅིག་ཡོད་རེད། དེ་འདི་ནི་དང་པོ་སོ་སོའི་འདོན་དགོས་ཟེར་འདུག་ཨ་རེ། ག་རེ་སོ་སོ་ཡང་འདི། རང་གི་ལྷུང་བཟེད་དང་ཆོས་གོས་ཐོན་ཟིན་ནའོ་ཟེར། འོ་དེ་ཐོན་ཟིན་སོང་ན་ནི་གཞན་དག་གིས་དེ་ཚོ་འདོན་རོགས་བྱེད་ཟེར་ཡོད་རོགས། དེ་ལ་རྒྱུ་མཚན་དེ་དེ་བཀོད་འདུག་ཨ། དེ་ཟེར་གང་གི་ཚེ་ཟེར་ན་རང་གི་ལྷུང་བཟེད་དང་ཆོས་གོས་དག་ཐོན་ཟིན་ན་དེའི་འོག་ཏུ་ནི་དེའི་འོག་ཏུ་དགེ་འདུན་གྱིས་ཡང་འདོན་པར་བྱ་སྟེ། ཨ་ལས་ད་དེ་ཅི་ལྟ་མ་བལྟས་ཟེར་མ་དེ་ཅི་འདི་མེ་ཤོར་ན་མེ་ཤོར་རམ་ཆུ་བྱུང་ན་དགེ་འདུན་གྱིས་ཡང་འདོན་པར་བྱའོ་ཟེར་དོ། དེ་སྟོན་མཁན་དེ་དགེ་འདུན་ཡིན་པ་ལ་ཟེར་མ་འདུག་དགེ་འདུན་གྱི་ཡོ་བྱད་ཡོད་རོ། ཨོ་ཡ། དེ་ཅི་ལྟ་མ་དེ་སོ་སོ་གི་དཔེར་ན་གདན་འདྲ་པོ་དེ་འདྲ་གཉིས་ཡོད་ན་ད་ཆར་པས་སྦངས་སོང་ཆུ་འོག་ནས་སྐམ་དགོས་རེད་ཟེར་སོང་ཨ། ད་དེ་འདྲ་ཅ་ག་ད་ག་འདི་ཁོ་ལ་དེ་བྱེད་དགོས་ཟེར་གི་རོ། ད་ཅ་ག་འདྲ་པོ་བྱེད་དགོས་ཟེར་གི་རོ། དེ་ནང་བཞིན་གྱི་དགེ་འདུན་གྱི་ད་གདན་འདྲ་པོ་དེ་ཚོ་ལ་ཡོ་བྱད་འདྲ་པོ་དེ་ཚོ་ལ་མེ་ཤོར་བ་དང་ཆུའི་འཇིགས་པ་བྱུང་སོང་ན་དེ་ཡང་དེ་ནི་ད་འདོན་དགོས་ཀྱི་རེད། དེ་འདོན་དུས་ནི་ད་ག་རེ་བྱེད་དགོས་ཟེར་ན་དང་པོ་སོ་སོའི་དེ་འདོན། དེ་ནི་དེ་འདོན་ཚར་སོང་ན་ནི་དགེ་འདུན་གྱི་དེ་འདོན་དགོས་རེད། འོ་དེ་གསུངས་སོ། ད་དེའི་རྒྱུ་མཚན་དེ་ག་རེ་ཟེར་ན། གང་ཟག་ནི་འདོན་པར་བྱ་སྟེ། གང་ཟག་ནི་ཕོངས་པར་འགྱུར་གྱི་དགེ་འདུན་ནི་ཕོངས་པར་མི་འགྱུར་བའི་ཕྱིར་རོ་ཟེར། གང་ཟག་སོ་སོའི་དེ་ད་དཔེར་ན་ལྷུང་བཟེད་འདྲ་པོ་བྱས་ན་ལྷུང་བཟེད་གཅིག་མ་གཏོགས་མེད་པ་བྱས། ཆོས་གོས་ན་ཆོས་གོས་གཅིག་མ་གཏོགས་མེད་ཡིན་ཙང་། དེ་མེད་ན་སོ་སོ་ཕོངས་འགྲོ་གི་རེད། དགེ་འདུན་གྱི་སྤྱི་རྫས་མེད་ན་དགེ་འདུན་དེ་དེ་འདྲ་ཕོངས་དེ་འདྲ་རང་ཕོངས་གི་མ་རེད། དེ་ཙང་སོ་སོའི་དེ་དང་པོ་སྟོན་དགོས་པའི་རྒྱུ་མཚན། འོ་དེ་རེད་འདུག་བཏོན་ཟིན་པ་བསྲུང་བའི་ཕྱིར། དགེ་སློང་ཆེན་པོ་མི་ནུས་པ་བཞག་པར་བྱའོ། ད་དེ་ཡིན་པ་རེད། བཏོན་ཚར་ཟིན་ད་དེ་སྲུང་མཁན། སྲུང་མཁན། རེད་བ། བསྟན་ཟིན་པ་བསྲུང་བའི་ཕྱིར། དགེ་སློང་ཆེན་པོ་མི་ནུས་པ་ཟེར་ཏེ་ད་ང་ཚོ་དགེ་སློང་མ་སོང་ཙང་ད་ལས་ཀ་འདྲ་པོ་ཞེ་དྲག་མི་འཇོན་གྱི་རྒན་གོག་རུ་སོང་བ་དེ་འདྲས་ཀྲུང་ཞུས་ཤོག་ཟེར། རེད་བ། འོ་དེ་རེད། བཞག་པར་བྱའོ། མི་གསོད་པའི་གཉེན་དུ་འཇུག་པར་མི་བྱའོ། འདི་མི་གསོད་པ་དེ་དེ་ཟེར་བཞག་དཔེར་ན། ད་དགེ་འདུན་གྱི་ཡོ་བྱད་འདྲ་པོ་དེ་འདྲ་མེ་གིས་ཚིག་པ་འདྲ་པོ་དེ་འདྲ་ཡིན་ན། ཨ་ནི་གལ་སྲིད་ཀྱི་དེ་ན་མེ་གི་ནང་ལ་ཕར་མི་གསོད་ནས་འཇུག་ན་སོ་སོའི་སྲོག་ལ་ཉེན་ཁ་ཡོང་ཡག་གོ་དེ་འདྲས་འདུག་ན་དེ་ནི་དེ་ན་ཡོ་བྱད་གཏོང་དགོས་མ་རེད། དེ་ན་ཞུགས་དགོས་མ་རེད། མི་གསོད་པ་ཟེར་ཏེ། ད་གང་ལྟར་མེ་གི་ནང་ལ་གཏོང་ཐུབ་ཀྱི་འདུག་ན་གཏོང་ཟེར། མ་གཏོང་མི་གསོད་བཞིན་དུ་ཨུ་ཚུགས་བརྒྱབ་ནས་ཞུགས་དགོས་མ་རེད་ཟེར་དེ་རེད། མི་གསོད་པའི་གཉེན་འཇུག་པར་མི་བྱའོ། གནས་མལ་གྱི་ལྟུང་བྱེད་དོ། ད་གནས་མལ་མ་ཐོབ་པའི་ལྟུང་བྱེད་དེ་རྫོགས་སོང་། ད་འདི་དེ་རེད། ད་གདིང་བ་མ་ཐོབ་པ་རེད་བ། གདིང་བ་རེད་བ། ཁྱིམ་གཞན་དུ་གདིང་བ་བྱས་པ་ཁྱིམ་བདག་ལ་དྲིས་ཏེ་དོར་བར་བྱའོ། འོ་ད་དེ་རེད་བྱ་འདི། ཁྱིམ་གཞན་དུ་གདིང་བ་བྱས་པ་དག་ཁྱིམ་བདག་ལ་དྲིས་ཏེ་དོར་བར་བྱའོ་ཟེར། ད་འདི་འདྲ་རེད་བྱ། དཔེར་ན་ད་ཁྱིམ་གཞན་དག་དེ་འདྲའི་འགྲོ་བ་དེའི་ཚེ་ད་དགེ་སློང་གིས་སོ་སོའི་བསྡད་སའི་གདན་དཔེར་ན་རྩྭ་གི་གདན་འདྲ་པོ་དང་ད་དེ་འདྲའི་འདྲ་པོ་དེ་འདྲའི་ལོ་མའི་གདན་འདྲ་པོ་དེ་འདྲའི་བཟོ་སྲིད་ཀྱི་རེད་བ། འོ་དེ་འདྲའི་བཟོ་སྲིད་ན་ཨ་ནི་རྒྱུ་ཚ་འགྲོ་ག་ལ་ག་ཁྱིམ་བདག་ལ་དྲིས་ནས་ད་འདི་ག་པར་གཡུག་དགོས་རེད་ཟེར་ན་ཕར་ད་ག་འདྲ་པོ་གཡུག་དགོས་རེད་ཟེར། དཔེར་ན་ང་ཚོ་འདི་བ་ནས་ན་གསུང་ཆོས་འདྲ་པོ་དེ་འདྲ་ཞིག་རྩྭ་གི་གདན་འདྲ་པོ་ད་དེ་འདྲའི་གང་བྱུང་མ་བཟོ་དགོས་ཀྱི་ད། འོ་དེའི་སོང་བ་དེ་འདྲ་བཟོས་པ་ཡིན་ན་ད་འགྲོ་ག་ལ་ག་དེ་ད་ག་རང་བཞག་མ་བཞག་བྱས། འདི་ག་པར་གཡུག་དགོས་རེད་ཟེར་ནས་ཁྱིམ་བདག་དེ་གནས་ཚང་སུ་ཡིན་དེ་ལ་དྲིས་ནས་ཕར་གཡུག་དགོས་རེད་ཟེར་ཏེ། ད་འདི་གི་བསླབ་བྱ་རེད་དེ། འོ་དེ་ཟེར་བཞག་ཁྱིམ་བདག་ལ་དྲིས་ཏེ་དོར་བར་བྱའོ། དགོན་པར་ནི་ཡང་ན་སློང་བ་ཡིན་གྱི་རེད། སློང་བ་རེད། སློབ་པ་ཟེར་ད། ངས་འདི་ནི་བར་ཞིག་རྒྱབ་ཞིག་འདི་བ་ད་སློང་བ་ཡིན་གྱི་རེད། ད་འདི་དེ་རེད་འདུག་དགོན་པར་ནི། དགོན་པར་ནི་ཟེར་རེད། དགོན་པར་ནི་ཡང་ན་སློང་བར་བྱའོ་ཟེར་རེད། འདི་དེ་ཟེར་གྱི་འདུག་ད་ཡིན་སོ་སོ་གི་ཡང་ད་ཅི་དེ་ཁྱིམ་གཞན་འགྲོ་ཟེར་བ། ཁྱིམ་གཞན་ལ་རྩྭ་དང་དེ་འདྲ་གི་གདིང་བ་བཟོས་སོང་ན་ད་འགྲོ་ག་ལ་ཕར་ག་པར་གཡུག་དགོས་རེད། ཁྱིམ་བདག་དྲིས་ནས་ཕར་གཡུག་དགོས་རེད་ཟེར་ལབ་རེད་བ། དོར་དགོས་ཟེར་བ། ད་དེ་འདྲ་གི་ཡང་དགོན་པ་འདྲ་པོ་དེ་འདྲའི་ནང་ལ་ཡང་རྩྭ་དང་དེ་འདྲ་གི་གདིང་བ་བཟོས་པ་ཡིན་ན་ཡང་མིན་ན་ནི་ག་པར་གཡུག་དགོས་རེད་ཟེར་ནས་ནི་དེ་དགོན་པ་དེ་ནི་གདན་གྱི་ད། ཁ་སང་གོང་ས་ཁང་བདག་ཟེར་བ་ཅིག་ཡོང་རོགས། ཨོ་དེ་ཚོ་ལ་དྲིས་ནས་དོར་དགོས་རེད་ཟེར། ཡང་མིན་ན་སློང་དགོས་ཟེར། སློང་ཟེར་དེ་ཡིན་ཟེར། ཡར་བླངས་ཟེར་ཡར་བླངས་ནས་བསྡུ་དགོས་ཟེར། བསྡུ་དགོས་ཟེར། དོན་དག་ལ་དེ་བརྩིགས་ནས་ཡར་བསྡུ་དགོས་ཟེར། ཡང་མིན་ན་ག་པར་དོར་དགོས་ཟེར་བ་དྲིས་ནས་ཁོ་གཡུག་དགོས་ཡ་ད་ཕན་མི་ཐོགས་རེད་ཟེར་མ་དོར། གལ་སྲིད་མེད་ན་ལ་ད་ཕན་ཐོགས་མཁན་ཅིག་ཡིན་ན་ད་ག་རང་ཏིང་ཏིང་ག་མ་ཤེས་པ་བྱས་ནས་ཡར་བླང་དགོས་རེད་ཟེར། འདི་སློང་ཟེར་དེ་རེད་ཤག་སློང་བྱའོ། དེ་ད་ནི་སློང་ཚུལ་དེ་ག་ཚོད་སློང་ཟེར་ན། དེ་ནི་མགོའམ་མཇུག་འདོགས་པར་བྱ་བ་ཉིད་ན་བྱེད་པ་ཉིད་དོ་ཟེར། བླང་ཟེར་དེ་བླངས་པའི་ཚད་དེ། ཨ་རེ། མགོའམ་མཇུག་འདོགས་པར་བྱ་བ། ད་དེ་ག་འདྲ་རེད་ཡོད་རེད། ད་མིན་མིན་ང་ཚོ་གདན་འདྲ་བྱས་ནས་ཁོ་ཡང་བླངས་སྟངས་ད་བླངས་སྟངས་གཉིས་ཡོང་གི་རེད་བ། འདི་འདྲ་ལེབ་ལེབ་འདྲ་ཅིག་ཡིན་ན་ཁོ་ལེབ་ལེབ་དེ་འདི་འདྲ་ཡར་བླངས་སྟངས་ཅིག་ཡོང་གི་རེད་བ། ཡང་འདི་འདྲ་ཡར་བླངས་སྟངས་ཅིག་ཡོང་གི་རེད་བ། འོ་དེ་འདྲ་ཅིག་ད། འོ་དེ་འདྲ་ཅིག་བྱས་སོང་ན་ནི་བླངས་པ་ཁོ་རང་འགྲོ་གི་རེད་ཟེར་ཏེ། འོ་དེ་རེད་ད། མགོའམ་མཇུག་འདོགས་པར་བྱེད་པ་ཉིད་ན་བྱེད་པ་ཉིད་ནོ། གོས་དང་སྐམ་པའི་ཕྱིར་རྩྭ་བཏིང་བ་ཡང་དོར་བར་བྱ་བ་ཉིད་དོ། འོ་ད་འདི་དེ་ད་ཡང་འདི་ཁྱིམ་ལ་ཡིན་ན་འདྲ་དགོན་པ་ལ་ཡིན་ན་འདྲ་ང་ཚོ་དེ་རེད། གོས་དེ་འདྲ་ས་གོང་ལ་སྐམ་ངོ་དགོས་ན་དེ་ལ་ཐལ་བ་མ་འགོས་པའི་ཆེད་དུ་འོག་ལ་ཕར་རྩྭ་འདྲ་བ་དེ་འདྲ་བཏིང་ཆོག་གི་ཡོད་ཟེར་བ། དེ་བཏིང་ནས་བྱུག་རྩྭ་གོས་དེ་ཚོ་སྐམ་ཚར་སོང་ན་ནི་རྩྭ་དེ་ཚོ་ཡང་ཕར་དོར་དགོས་ཟེར། སློང་བ་ལ་དོར་བ་ཁས་ལེན་ན་སྦྱིན་ནོ། ཨ་རེ། སློང་བ་ལ། ད་དེ་འདྲ་ཡང་དགོན་པ་འདྲ་བོ་དང་ཁྱིམ་དེ་ཚོའི་ནང་ལ་དེ་འདྲ་གི་རྩྭ་ཡི་གདན་དེ་ཚོ་ང་ཚོ་ལ་སྤྲད་རོགས་བྱེད་ཟེར་གྱི་འདུག་ན། ཨ་ནི་ང་ཚོས་སྤྲད་དགོས་རྒྱུ་རྩྭ་ཁྱོད་དེ་པ་གཙང་མ་སོན་པ་གཡུག་ཡིན་པས་ཟེར་ནས་དེ་འདྲ་ཁས་ལེན་སོང་ན་ཨ་ནི་ཁོ་ལ་སྤྲད་ཡོད་ཟེར། ཁོས་སློང་སློང་བྱས་ནས་རྒྱུ་རྩྭ་ཁོས་ད་ག་རང་བཞག་བཞག་གི་ཡིན་ན་ཨ་ནི་དེ་ལ་སྤྲད་མི་ཆོག་ཟེར་གྱི་རེད། ག་རེ་ཟེར་ཡ་འདི་ལ་སློང་བ་ལ་དོགས་པ། སློང་མཁན་གྱི་སྒྲིབ་པའི་རྩྭ་དང་སྟེང་དུ་གི་གདིང་བ་འདི་ཁོ་གདན་འདི་ཁོ་ཚོ་སྤྲད་རོགས་ཞེས་ཟེར་འདུག་ན། ཁྱོད་ཁྱོད་བ་དོར་གི་མེད་གཡུག་གི་མེད་ཟེར་གཙང་མ་བཟོ་གི་རེད་ཟེར། ཨོ་བཟོ་གི་ཡིན་ཟེར་ན། ཨ་ནི་སྦྱིན་ཆོག་གི་རེད། དེ་མེད་ན་སྦྱིན་མི་ཆོག་ཟེར་གི་རེད། ཟེར་ནོ། འཆག་ས་དག་ཏུ་རྐང་མཐིལ་གཉིས་ལ་རྩུབ་ན་རྩྭ་དང་གདིང་བ་བྱའོ། ད་དགེ་སློང་དཔེར་ན་ད་བསམ་གཏན་སྒོམ་ནས་ཡུན་རིང་པོ་དེ་འདྲ་ཕར་སྒོམ་རྒྱག་གི་དུས་སུ་ཕར་ཚུར་ངང་ཚུལ་ནས་འཆམ་འཆམ་བྱེད་དགོས་ཀྱི་སྦྱོར་བ། ཆག་ཆག་བྱེད་དགོས་འགྲོ་དགོས་ཀྱི་སྦྱོར་བ། འོ་དེ་ཚོ་གི་དེ་ནི་རྐང་པ་ལ་རྩུབ་པོ་འདྲ་པོ་དང་ཐལ་བ་འགོས་པ་འདྲ་པོ་དང་འོ་ན་ཚ་སྐྱེ་ཡ་འདྲ་པོ་དེ་འདྲ་གི་ཉེན་ཁ་འདུག་ན་ནི་འོ་ལ་རྩྭ་བཏིང་ཆོག་གི་རེད། ད་ནི་འདུལ་བ་འདི་ཡོད་རེད་བ། དེ་ག་ཚོད་བ་དན་བཏིང་བར་བྱ་ཟེར་གྱི་ཡོད་རེད། དེ་ང་ཚོ་ཡིན་ན་རྩྭ་བཏིང་སོང་དེ་འདྲ་བཏིང་ཆོག་གི་འདུག་བ། འདུལ་བའི་དཔེ་རིས་ནང་ལ་འདུག་བ། འཆག་ས་བའི་ག་ཚོད་ཁྲུ་12་ཡིན་གཅིག་ས་ལ་ཕར་ཚུར་འཆམ་འཆམ་འགྲོ་ཆོག་ཟེར་བ། འོ་དེ་འདྲའི་དེ་ཆུ་དེ་དག་འོ་ལ་རྐང་པའི་འོག་ལ། རྩུབ་པོ་རྐང་པ་ཡང་ག་ཚོད་མ་ཚ་ཡ་དང་དེ་ནི་ཅིག་དེ་འདྲ་ག་ཚོད་ན་ཚ་འདྲ་པོ་དེ་འདྲ་མ་སྐྱེ་ཡ་ཆེད་དུ་རྩྭ་དེ་ཚོ་བཏིང་ཆོག་རེད་ཟེར་རེད། རྩྭ་དང་གདིང་བ་བྱའོ། དེ་དག་ཀྱང་དོར་བར་བྱ་བ་ཉིད་དོ། ད་རྒྱུ་རྩྭ་དེ་ཡང་ཕན་མ་ཐོགས་པ་འདྲ་རེད་ཟེར་ན་ནི་ཕར་གཡུག་དགོས་རེད། གཏོང་ན་དོར་བར་བྱ་བ་མ་ཡིན་པ་ཉིད་དུ་མ་གྱུར་པར་དོར་བར་བྱའོ། ད་འདི་མི་འདྲ། གཏོང་ན་དོར་བར་བྱ་བ་མ་ཡིན་པ་ཉིད་དུ་མ་གྱུར་པར་དོར་བར་བྱའོ་ཟེར་དུས་འདི་རེད། ཡང་བསམ་གཏན་པ་དེ་ཁོ་ད་ལྟ་ང་ཚོ་མ་ཟིན་དེ་ཁོ་རང་བསྡད་ས་དེ་ཕར་སྤོ་འགྲོ་གི་ཡིན་ན། སྤོ་འགྲོ་བ་ཡིན་པ་བྱས། ད་འདི་གདན་དེ་ད་ལྟ་གཏོང་བར་བྱ་བ་མ་ཡིན་པ་དཔེར་ན་ཕན་ཐོགས་ཀྱི་བསྡད་ཡོད་ན་ཡང་འོ་དེ་གཡུག་དགོས་རེད། ཁ་སང་དེ་གཏོང་བ། གཏོང་ན་ཟེར་དུས་གནས་གཏོང་ན། རོ་ཁོ་རང་དེ་ད་བཞུགས་ས་ཕར་སྤོ་འགྲོ་འགྲོ། གནས་ནི་ཁང་པ་རུ་གནས་ཁང་ད་གཞན་དག་ཕར་སྤོ་འགྲོ་གི་ཡིན་ན་གནས་དེ་ཕར་གཏོང་བློས་བཏང་ཕར་འགྲོ་གི་ཡིན་ན། ཨ་ནི་ད་ལྟའི་གི་གདན་དེ་པའི་དོར་བར་བྱ་གཡུག་མ་རན་པ་ཅིག་ན་ལ་ཕར་གཡུག་ཆོག་ཡིན། འོ་དེ་རེད། གཏོང་ན་དོར་བར་བྱ་བ་མ་ཡིན་པ་ཉིད་དུ་མ་གྱུར་པ་དེ་དོར་བར་བྱའོ་ཟེར་དེ་རེད། གཞན་གྱི་ཚེ་ན་དུས་དུས་སུ་སོ་སོར་བརྟགས་པ་དང་འགྱུར་ལྡོག་བྱའོ། སོ་སོ་ད་ལྟ་ནས་གནས་ཕར་ཚུར་སྤོ་འགྲོ་མཁན་མ་ཡིན་ན། ཨ་ནི་མཚམས་མཚམས་ལ་ནི་གདན་དེ་ངོ་ཚ་ཨ་ལོ་འདྲ་རྒྱབ་དགོས་ནས་ཨ་ལོ་རྒྱབ། ནི་ག་ས་འབུ་ཟ་གི་འདུག་གི་མི་འདུག་ལྟ་བ་དེ་འདྲ་བརྟག་དཔྱད་བྱས་དང་དེ་འདྲ་བྱེད་དགོས་རེད་ཟེར་བ། དུས་དུས་སུ་སོ་སོར་བརྟགས་པ་དང་འགྱུར་ལྡོག་འགྱུར་ལྡོག་ཟེར་ཏེ་ཨ་ལོ་རྒྱབ་ཟེར་བ་རེད། མ་བྱས་ན་ཞག་གཅིག་འོང་གཅིག་བཞག་ཡིན་ན་འོག་ལས་རུལ་འགྲོ་བ་འདྲ་པོ་དང་ད་དེ་འདྲ་ཉེན་ཁ་ཡོད་རེད་བ། དེ་ས་སྣུམ་པ་དང་མངར་བ་ཉིད་ནི་ཉིན་རེ་བཞིན་ངོ་། ཡང་ས་ཆ་དེ་སྣུམ་པ་ཟེར་བའི་ས་ཆ་བཞའ་ཚན་ཆེན་པོ་འདྲ་པོ་དང་དེ་ག་རེ་ཟེར་བ་ད་དེ་འདྲ་ཡིན་ན་སླ་པོ་འདྲ་པོ་དེ་འདྲ་ཡིན་ན་ནི་ཉི་མ་རེ་རེ་བཞིན་དུ་ནི་ཨ་ལོ་རྒྱབ་དེ་འདྲ་ལྟ་བྱེད་དགོས་རེད། དེ་འདྲའི་མེད་པ་ས་ཆ་སྐམ་པོ་འདྲ་པོ་ཡིན་ན་མཚམས་མཚམས་མ་གཏོགས་དགོས་ཀྱི་མ་རེད། མངར་བ་ཟེར་ས་ཆ་སླ་བ་ན་ཅི་ཟེར་བཞག་སྟེ། ས་ཆ་སླ་བ་ན་ཅི་ཟེར་བཞག་ཉིན་རེ་བཞིན་ངོ་། གཞན་དུ་ནི་ཟླ་བ་ཕྱེད་ཕྱེད་ཀྱི་ངོ་ས་སོ། ས་ཆ་སླ་པོ་དང་དེ་འདྲ་མེད་ན་ནི་ཟླ་བ་ཕྱེད་ཕྱེད་ཀྱི་ནང་ལ་ནི་ཁོ་དེ་ཡིན་དེ་གར་ཆེན་དུ་ལྟ་ལྟ་བྱས་ནས། དེ་ཡིན་དེ་མ་དང་ད་ས་སྟེང་སུ་འདིར་བ་ཕ་ཚོ་འཆམ་འཆམ་ཕེབས་ས་དེ། འདི་དཔེ་ཆ་འདི་འདུག་ཨ་ནི་ད། བ་དན་སུམ་ཅུ་སྟེང་དུ་འོ་དེ་རེད། ཡ། གར་སོ་སོ་ཡ། གཞན་དུ་ནི་ཟླ་བ་ཕྱེད་ཕྱེད་ཀྱི་ངོ་། འཆག་ས་དག་ཏུ་རྩྭ་ཡི་ཆུན་པོ་དག་ཐག་པས་བཅིངས་ཏེ་ཤིང་ལྗོན་པ་ལ་དཔྱང་ཞིང་བཞག་པར་བྱའོ། འཆག་ས་དག་ཏུ་རྩྭ་ཡི་ཆུན་པོ་དག་ཐག་པས་བཅིངས་ནས་ཤིང་ལྗོན་པ་ལ་དཔྱང་ཞིང་བཞག་པར་བྱའོ། ད་དེ་ཡིན་ད་འདི་དེ་ཡིན་མི་འདྲ། ད་འདི་ཕར་འཆམ་འཆག་ས་ཟེར་ད་འདི་དེ་ཡིན་པ་ཆག་ཆག་བྱེད་འགྲོ་ས་ས་ཆ་རེད་བ། འོ་དེའི་གི་རྩྭ་དེ་ཚོ་ད་གང་འདྲ་བྱེད་པ་གང་བྱུང་མ་བྱུང་པ་གཏོར་ནས་གཡུག་བཞག་རྒྱུ་རེད་ཟེར་ན་དེ་མ་རེད། ཁོ་ཆུན་པོ་ཆུན་པོ་ཆག་པ་ཆག་པ་བསྡམས་བྱས་ནས་ཨ་ནི་ཤིང་ལྗོན་པ་འདྲ་པོ་དེ་འདྲའི་སྒང་ལ་ཕར་བརྒྱབ་བྱས་ནས་པ། དོར་དགོས་རེད་ཟེར་བ། གང་བྱུང་མ་བྱུང་པ་གཡུག་བཞག་ན་གད་སྙིགས་བཟོ་གི་ཡིན་གྱི་རེད་བ། དཔྱང་བ་བཞག་པར་བྱའོ། ལྕི་བ་གྱོག་མོར་བཞག་པ། ལྕི་བ་རེད་པས། ལྕི་བ་གྱོག་མོར་ལྕི་བ་ཟེར་འདི་ང་ཚོ་འདིར་བ་ལྗིད་ཁོག་བྱས་ཟེར་བ། ལྕི་བ་གྱོག་མོར་བཞག་པར་བྱའོ་ཟེར་བ་ཅིག་དེ་ཡིན་པ་རེད། ད་འདི་རྩྭ་ད་འདི་བཏིང་བཞག་སྦྱོར་བ། རྩྭ་བཏིང་བཞག་ལ་དེ་ན་ད་ང་ཚོ་རྩྭ་འདྲ་པོ་རིང་བ་ད་ད་ཅིག་ཕན་ཐོགས་དེ་ཚོ་དམ་ཞིག་ཤིང་ག་བར་ཀྱང་མིན་པས་ད་རྩྭ་ལྕི་བ་གད་སྙིགས་དུ་བ་དེ་འདྲ་ཡིན་ན་ད་གྱོག་མོ་ཟེར་དེ་པར་གྲོག་རོང་ར་བ་དེ་འདྲ་སུ་ཡ་ས་དོང་ར་བ་དེ་འདྲ་ར་བ་གཡུག་ཤིག་ཟེར་མི་འདྲ། དེ་མིན་འགྲོ། ལྕི་བ་ཟེར་དེ། འདག་རྫས་ཀྱི་ཁྱུ། འདག་རྫས་ཀྱི་ཁྱུ་ལྕི་བ་ཆགས་སའི། འདག་རྫས་ཀྱི་རྒྱུ་ཟེར། འདག་རྫས་ཀྱི་རྒྱུ་ལྕི་བ། ལྕི་བ་ཟེར་འཇུག་པ་བྱ་ཟེར། འཆག་སའི་ཉེ་འཁོར་དུ་གྱོག་མོར་བཞག་པར་བྱའོ། འདག་རྫས་ཀྱི་རྒྱུ་ལྕི་བ། འདི་ལྕི་བ་དེ་འཇིགས་པ་བྱ་ཡིན་ཟེར་མ་རེད་ངོ་། ལྕི་བ་ཞུ་ཡག་ལྕི་བ་དེ་ཡིན་ཟེར། ལྕི་བ་དེ་ཡིག་འདིར་བས། བ་ཆུ་ལྕི་བ་ཟེར་ནས་ལྕི་བ་དེ། ང་ཚོས་དེ་རྒྱ་གར་ལུགས་སྲོལ་ད་ག་འདྲ་ཅི་འདྲའི་ལྕི་བ་དེ་འདྲ་ཞུ་དགོས་ཡོད་རེད་བ། ལ། ཨོ་དེ། ཨོ་དེ་ད་ག་འདྲ་དེ་ཡིན་ས་རེད། ཨོ་དེ་དེ་ཡིན་པ་རེད། ད་དེ་དེ་ཡིན་ས་རེད། ད་ནམ་རྒྱུན་མཚམས་མཚམས་དེར་ཅིག་ཞུ་དགོས་རོགས་ང་ཚོ། ས་ཆ་ག་ལ་བ་ཆུ་ལྕི་བ་ཅིག་ཞུ་དགོས་རོགས། བ་ཆུ་ང་ཅིག་ཟེར་ཅིག་ཞུ་དགོས་རོགས། ཨོ་དེ་ཞུ་ཡག་ཟས་ལིམ་འདྲ། འདག་རྫས་ཀྱི་རྒྱུ་ལྕི་བ་འཆག་སའི་ཉེ་འཁོར་དུ་གྱོག་མོར་བཞག་པར་བྱའོ་ཟེར་འདུག་ད་ཁོ་སོ་སོའི་འཆམ་འཆམ་བྱེད་ཚེ་ཐག་ཉེ་ས་དེ་བ་བཞག་ཞིག་བཞག་དེ་བ་གཡུག་ཡག་གི་ཅི་དེ་རེད་མི་འདུག་ད་དེར། ད་གནས་ནས་ཕབ་པར་གྱུར་བ། གནས་ནས་ཕབ་པར་འགྱུར་བ་ན་ཞེས་པ་ཡན་ཆད་སྔར་ཐལ་བའོ་ཟེར། ད་འདི་ཏོག་ཙམ་རྙོག་དྲ་ཅན་འདུག་ད། གནས་ནས་ཕབ་པར་འགྱུར་བ་ན་ཞེས་བྱ་བ་ཡན་ཆད་སྔར་ཐལ་བའོ་ཟེར་ཏེ་གཞུང་རྟགས་ལས་ཅིག་ལ་གོ་རྒྱུ་ཅན་ཟེར་ཏེ། གནས་ནས་ཕབ་པར་འགྱུར་བ་ན་ཞེས་བྱ་བ་ཡན་ཆད་སྔར་ཐལ་བ་རྣམས། སྔར་ཐལ་བ་རྣམས་གདིང་བའི་བསླབ་པའི་གཞི་འདིར། གདིང་བའི་བསླབ་པའི་གཞི་འདིར་ཅི་རིགས་པར་སྦྱར་རོ། ད་ལྟ་འདི་ལྟར་ལ། གདིང་བ་མ་བཏིང་བའི་སྐབས་དུ་དེ་ཅི་བཤད་ཡོད་ཟེར་རོ། དགེ་སློང་གནས་ནས་ཕབ་པ་ཕར་ཚུར་ཕར་འགྲོ་ཕར་ནས་ཕར་ཅིག་འགྲོ་དུས་ནི་གདིང་བ་དེ་ཚོ་བསྡུ་དགོས་མ་དགོས་སྐད་ཆ་ཅིག་བཤད་ཡོད་ཟེར་བ། གནས་མལ་གནས་མལ། གནས་མལ་སྐབས་སུ་ལ། ཉམ་ང་བ་དང་། ཁྲེལ་བར་མི་འགྱུར་བ་ལྟ་ན། གནས་མལ་བསྡུ་བར་བྱའོ་ཟེར་སོང་། དཔེར་ན་སོ་སོ་ཕར་ཚུར་འགྲོ་བ་འདྲ་པོ་གནས་ནས་ཕར་ཚུར་འགྲོ་བ་འདྲ་འདྲ་དེ་འདྲའི་ཚེ་ལ་ཡ། འཇིགས་སྐྲག་འདྲ་པོ་དང་དེ་འདྲ་མེད་པའི་སྐབས་ཡིན་ན་ནི་དེའི་དགེ་འདུན་གྱི་གནས་མལ་དེ་བསྡུ་དགོས་རེད་ཟེར་ཅིག་བཤད་སོང་ཨ། ཨོ་དེ་བཤད་ཡ་དེ་དེ་ནས་མ་བཤད་ཡ་གི་ད་ད་འདི་གི་བསླབ་བྱ་སྦྱོར་བ། ཨོ་དེ་ཚོའི་རིགས་དེ་ད་ལྟ་གཅིག་པོ་གདིང་བ་སྐབས་ལ་ཡང་དེ་ནང་བཞིན་ཅི་རིགས་པ་སྦྱར་རྒྱུ་ཡིན། རེད་བ། ད་དེ་ནི་མ་བཤད་དེའི་གཤམ་ལ་མང་པོ་འདུག་སྟེ། གལ་ཏེ་དྲི་མ་ཅན་དུ་གྱུར་ན་སྤྲུག་པར་བྱའོ་ཟེར། གནས་མལ་དྲི་མ་ཅན་དུ་གྱུར་པ་ཡིན་ན་ནི་སྤྲུག་དགོས་ཀྱི་རེད་ཟེར་མཁན་དེ་འདྲ་ཡོང་གི་རེད་བ། ད་དེ་ནང་བཞིན་ད་ལྟ་མ་གི་གདིང་བ་མ་བསྡུས་པའི་སྐབས་ལ་ཆ་བཞག་ཡིན་ན། ཨ་ནི་གདིང་བ་དྲི་མ་ཅན་དུ་གྱུར་ན་ནི་སྤྲུག་པར་བྱའོ་ཟེར་འགྲོ་བ། འོ་དེ་འདྲ་མ་ཅི་རིགས་པ་བྱ་རྒྱུ་ཡིན། རེད། ད་ལྟ་འདི་འདི་ཡ། གནས་ནས་ཕབ་པར་འགྱུར་བ་ན་ཞེས་བྱ་བ་ཡན་ཆད་སྔར་ཐལ་བའོ་ཟེར་ཏེ། དེ་གར་བྱ་ཟེར་ཡ། སྔར་གནས་མལ་མ་བསྡུས་པའི་གི་ལྟུང་བྱེད་སྐབས་སུ་ད་བསླབ་བྱ་དེ་ལ་ནི། ཉམ་ང་བ་དང་དེ་འདྲ་མེད་ན་གནས་མལ་བསྡུ་དགོས་ཀྱི་རེད་ཟེར་ཡ་འདྲ་པོ་དང་ནི་དེ་ཚོ་མཚམས་མཚམས་བརྡབ་བརྡབ་བྱེད་དགོས་རེད་ཟེར་ཡ་འདྲ་པོ་དེ་འདྲ་ཅི་རིགས་པ་ཞིག་གསུངས་སོང་། འདི་ཐལ་ཟེར་ཏེ་ཐལ་ཟེར་ཏེ་སྔ་མ་ཡང་ཐལ་ཚང་གི་བཤད་ཚར་ཟེར་གི་ཟེར་བ། ཨ་རེ། ཨོ་དེ་ཚོ་ད་ལྟ་ད་གདིང་བ་མ་བསྡུས་པའི་སྐབས་ལ་ཡང་དེ་ནི་ཅི་རིགས་པ་སྦྱར་ཤོག། ཨོ་ད་འདི་དེ་འདྲ་ཞིག་རེད་འདུག། ཡན་ཆད་སྔར་ཐལ་བའོ། སྔར་ཐལ་བའོ། ཅི་བྱར་བཅོས་པ་ནི་འདྲ་བ་ཉིད་དོ། ཅི་བྱར་བཅོས་པ་ནི་འདྲ་བ་ཉིད་དོ། ཡི་གེ་གནས་མལ་ཁ་ཐུག་ལ་ག་རེ་ཟེར་སོང་བ། དཔེར་ན། གནས་མལ་གཅིག་སྒང་ལ་དགེ་སློང་གཉིས་བསྡད་པ་ཡིན་ན། ཨ་ནི་སུས་བསྡུ་དགོས་ཟེར་སོང་། མཇུག་མ་ལངས་གི་དེ་གི་བསྡུ་དགོས་ཟེར་སོང་། འོ་དེ་སྤྱིར་བཏང་ནས་འོ་དེ་ཨ་ལི་དང་པོ་དེ་ཟེར་སོང་། ཁོ་གཉིས་རྒན་གཞོན་ཡོད་ན་གཞོན་པ་དེ་གི་བསྡུ་དགོས་ཟེར་སོང་། འོ་ཡ་རྒན་གཞོན་མཉམ་པ་ཡིན་ན། འོ་རྗེས་ལ་ལྡན་གི་དེ་གི་བསྡུ་དགོས་ཟེར་སོང་། མཉམ་དུ་ལངས་སོང་ན་གཉིས་ཀ་གི་བསྡུ་དགོས་ཟེར་སོང་། འོ་དེ། འོ་དེ་རེད་ད། ཅི་བྱར་བཅོས་པ་ཅི་བྱར་བཅོས་པ་ནི་འདྲ་བ་ཉིད་དོ། ད་དེ་ག་རེད་དེ། ད་གདིང་བ་ད་ལྟ་འདི་གདིང་བ་ཞེས་པའི་སྐབས་རོ། འོ་གདིང་བ་ག་ལ་ནི་ཅི་བྱར་ལོངས་སྤྱོད་པ་ཡིན་ན། གཅིག་པ་ཡིན་ད་ཅི་ཡི་གེ་བཤད་ན་ཞེས། ནི་རྒན་གཞོན་ཁོ་གཉིས་རྒན་གཞོན་ཡིན་ན་གཤམ་མ་དེ་གི་བསྡུ་དགོས་པ་དང་། ནི་རྒན་གཞོན་མཉམ་པ་ཡིན་ན་ནི་མཇུག་མ་དེ་གི་བསྡུ་དགོས་པ་དང་། མཉམ་པོ་ལངས་པ་ཡིན་ན། འོ་ནི་གཉིས་ཀ་གི་བསྡུ་དགོས་པ་ད་དེ་གཅིག་པ་ཡིན། ཅི་བྱར་བཅོས་པ་ནི་འདྲ་བ་ཉིད་དོ། དགེ་འདུན་གྱི་མ་ཡིན་པ་ནི་གནས་དེའི་བདག་པོ་རྣམས་ལ་དྲི་བ་དང་བྱ་བ་ཉིད་ཡིན་ནོ། དགེ་འདུན་གྱི་མ་ཡིན་པར་ནི་གནས་དེའི་བདག་པོ་རྣམས་དང་དྲི་བར་བྱ་བ་ཉིད་ཡིན་ནོ། དེ་ག་རེ་ཡིན་ད། གནས་དགེ་འདུན་གྱི་གཙུག་ལག་ཁང་ཉིད་དང་འོ་ཞེས་རྡོ་བ་དང་ གཞི་མེད་གཞི་ཉིད་ལ་སོགས་པའི་བདག་ཉིད་མིན་པ་ཉིད་དང་སྲོག་ཆགས་སྐྱེ་བ་དེ་ལྟ་བུའི་ཉེས་དམིགས་ཡོད་པ་ཉིད་ཀྱིས་ས་གཞི་དགེ་སློང་རང་དང་རང་གིས་བརྐུས་པའི་རྩྭ་ཡི་གདིང་བ་བྱས་པ་ཉིད་ལྟ་བུ་ནི་ལྟུང་བ་མིན་པར་བཏིང་བ་དོར་བ་ནི་གནས་དེའི་བདག་པོ་རྣམས་ལ་དྲིས་ནས་དོར་བར་བྱ་བ་ཉིད་ཡིན་ནོ་ཟེར་བ་ད་དེར་བཞག་ད་དེ་ཅི་གཙུག་ལག་ཁང་ལ་འདྲ་པོ་དེ་འདྲ་གི་གནས་མལ་དེ་དོར་དགོས་ཀྱི་ན་ག་བ་དོར་གི་ཡིན་ག་བ་དོར་དགོས་ཟེར་གནས་དེ་གི་བདག་པོ་དེ་ལ་དྲི་དགོས་ཟེར་སོང་། ཕར་ཁྱིམ་ལ་ཡིན་ན་ནི་ཁྱིམ་བདག་ཁྱིམ་གྱི་བདག་པོ་དེ་ལ་དྲི་དགོས་ཟེར་སོང་། འོ་ད་དེ་འདྲ་མ་ཡིན་པའི་གི་ཡང་དེ་འདྲ་ཡིན་ན་ནི་ས་ཆ་གང་དང་གང་ཡིན་ན་དེའི་བདག་པོ་དེ་ལ་དྲི་དགོས་རེད། གདིང་བ་གདན་རྙིང་པ་དེ་ཚོ་དོར་ས་ག་བ་དོར་དགོས་ཟེར། འོ་དེ་རེད། དགེ་འདུན་གྱི་མ་ཡིན་པ་ནི་གནས་དེའི་བདག་པོ་རྣམས་ལ་དྲི་བར་བྱ་བ་ཉིད་ཡིན་ནོ། གཙུག་ལག་ཁང་མ་ཡིན་པ་དེ་འདྲ་གི་ད་དེ་གདིང་བ་དེ་འདྲ་བཟོས་ནས་ད་གང་ལ་གཡུག་དགོས་ཡ་བྱུང་ར་བ། འོ་དེ་དྲི་ས་དེ་སུ་ལ་དྲི་དགོས་ཟེར་ན། ས་ཆ་དེ་བདག་པོ་དེ་ལ་དྲི་དགོས་ཟེར། དགེ་བསྙེན་འདྲ་པོ་དེ་ག་ས་ག་ས་ཤོད་མ་བྱུང་བ་དེ་རེད་བ་དེ། དེ་བཞིན་ད་དགེ་འདུན་གྱི་གཙུག་ལག་ཁང་ཉིད་དང་། རྡོ་བ་དང་བྱེ་མའི་གཞི་ཉིད་ལ་སོགས་པའི་བདག་ཉིད་མ་ཡིན་པ་ཉིད་དང་། དེ་ལྟ་བུའི་ཉེས་དམིགས་ཡོད་པ་ཉིད་ཀྱིས་ས་གཞི་རང་དང་བརྐུས་པའི་གདིང་བ་བྱས་པ་ཉིད་ལྟ་བུ་ནི་བྱེད་པ་པོ་དག་ཡིན་ནོ། ད་འདི་གི་ག་ས། ད་ག་ས་གདིང་བ་མ་དོར་བའི་ལྟུང་བའི་བྱེད་པ་པོ་དེ་ག་རེ་ཟེར་ན། ནི་ག་ས་དགེ་འདུན་གྱི་གཙུག་ལག་ཁང་ཉིད་དང་། རྡོ་བ་དང་བྱེ་མའི་གཞི་ཉིད་ལ་སོགས་པའི་བདག་ཉིད་མ་ཡིན་པ་ཉིད་དང་། དེ་ལྟ་བུའི་ཉེས་དམིགས་ཡོད་པ་ཉིད་ཀྱིས་ས་གཞིར། ས་གཞི་རང་དང་བརྐུས་པའི་གདིང་བ་བྱས་པ། དེ་ལྟ་བུ་ནི་བྱེད་པ་པོ་ཡིན་ནོ། ད་དེ་རིགས་ཡོད་རེད། གདིང་བ་མ་དོར་ལྟུང་བྱེད་དེ། གནས་དེ་དགེ་འདུན་གྱི་གཙུག་ལག་ཁང་ཉིད་དང་། འོག་གཞི་རྡོ་བ་དང་བྱེ་མའི་གཞི་ཉིད་ལ་སོགས་པའི་བདག་ཉིད་མིན་པ་ཉིད་དང་། སྲོག་ཆགས་སྐྱེ་བ་དེ་ལྟ་བུའི་ཉེས་དམིགས་ཡོད་པ་ཉིད་ཀྱིས་ས་གཞིར་དགེ་སློང་རང་དང་རང་གིས་བརྐུས་པའི། རང་དང་རང་གིས་བརྐུས་པའི་རྩྭ་ཡི་གདིང་བ་བྱས་པ་ཉིད་ལྟ་བུ་ནི། ལྟུང་བ་འདིའི་བྱེད་པ་པོ་དག་ཡིན་ནོ། འདི་ངོ་བོ་ཁྱད་མཚར་བཞག་ཟིན་ད། ད་ལྟ་གནས་མལ་མ་དོར་བའི་ལྟུང་བ་སྐྱེ་ཡག་གི་ད་ག་འདི་བྱེད་པ་པོ་གཞི་དེ་ག་རེ་རེད་ཟེར་ན། གནས་དེ་དགེ་འདུན་གྱི་གཙུག་ལག་ཁང་ཉིད་དང་། འོག་གཞི་རྡོ་བ་དང་བྱེ་མའི་གཞི་ཉིད་ལ་སོགས་པའི་བདག་ཉིད་མིན་པ་ཉིད་དང་། སྲོག་ཆགས་སྐྱེ་བ་དེ་ལྟ་བུའི་ཉེས་དམིགས་ཡོད་པ་ཉིད་ཀྱིས་ས་གཞིར་དགེ་སློང་རང་དང་རང་གིས་བརྐུས་པའི་རྩྭ་ཡི་གདིང་བ་བྱས་པ་ལྟ་བུ་ནི་ལྟུང་བ་འདིའི་བྱེད་པ་པོ་དག་ཡིན་ནོ། ད་འདི་ལྟུང་བ་དེ་ལྟུང་བ་དངོས་གཞི་དེ་ཡིན་ས་མ་རེད། ད་ལྟ་འདི་གི་གང་ལྟར་འདི་གདིང་བ་དེ་ཚོ་གང་ལྟར་རྙིང་པ་རེད་ཟེར་ན་དོར་དགོས་རེད་ཅེས་མ་དོར་ན་ཁོ་ད་ལྟུང་བ་ཅིག་ཡོད་རེད་ཟེར་ཡོད་རེད་བ། དེ་མ་དོར་ན་ད་ལྟུང་བ་དེ་ག་རེ་ག་རེ་ཡོད་ཟེར་ན། ད་དེ་འདྲའི་གི་གནས་དེ་དང་དེ་ལ་ཡ་ད་ང་ཚོ་མ་སོང་གདིང་བ་དེ་ལ་འབུ་འདྲ་པོ་དེ་སྲོག་ཆགས་དེ་འདྲའི་སྐྱེ་ཡག་གི་འོ་དེ་འདྲའི་གི་གཞི་ཡོད་ན། འོ་ད་གཞི་ཡོད་ན་ད་དེ་གནས་མལ་དེ་དེའི་ག་བོ་དེ་གི་གནས་མལ་མ་དོར་བའི་གི་འོ་ལྟུང་བྱེད་སྐྱེ་ཡག་གི་བྱེད་པ་པོ་དེ་ཡིན་ཟེར་ནོ། ད་དེ་འདྲ་ཅིག་རེད་ཅིག་རེད། འོ་དེ་དེ་གདིང་བའི་ལྟུང་བྱེད་དོ་ཟེར། ད་ཁྲི་དང་གདིང་དང་ད་སྤྲོད་པ་རེད། ཁྲི་དང་གདིང་དང་། སྤྲོད་པའི་ལྟུང་བྱེད་རེད་བ་ད། དགེ་སློང་ཉིད་དང་དགེ་འདུན་གྱི་གཙུག་ལག་ཁང་དག་ནི་བྱེད་པ་པོ་ཉིད་ཡིན་ནོ། ད་ག་ད་སྤྲོད་པའི་གི་ཨ་རེ་སྤྲོད་པའི་ལྟུང་བྱེད་ཀྱི་ལྟུང་བའི་བྱེད་པ་པོ་སྤྲོད་ས་གི་གནས་དེ་ག་ནས་སྤྲོད་དགོས་རེད། སྤྲོད་རྒྱུ་དེ་སུ་སྤྲད་དགོས་རེད་ཟེར་ན། རེད་བ། འོ་ད་སྤྲོད་རྒྱུ་དེ་སུ་སྤྲད་དགོས་རེད་ཟེར་ན་དགེ་སློང་ཉིད་དང་། སྤྲད་ས་གི་གནས་དེ་ག་ནས་སྤྲད་དགོས་ཟེར་ན་དགེ་འདུན་གྱི་གཙུག་ལག་ཁང་། འོ་དེ་ད་དེ་རེད་ཟེར། ད་སྤྲོད་པའི་ལྟུང་བྱེད་ཀྱི་ས་གི་གཞི། དགེ་སློང་ཉིད་དང་དགེ་འདུན་གྱི་གཙུག་ལག་ཁང་དག་ནི་བྱེད་པ་པོ་ཉིད་དོ། གལ་ཏེ་དེ་ལ་གནོད་པ་དང་དགེ་འདུན་འཁྲུག་པ་སྐྱེ་བ་ཉེ་བར་ཞི་བར་མི་འགྱུར་བའི་གཉེན་པོར་འདོད་པ་མ་ཡིན་ནའོ། ཁོ་ད་དེ་འདྲ་གི་ཡིན་རྒྱུ་དགེ་སློང་མ་ཕུད་ཡ་དེ་དགེ་སློང་ཡིན་པ་དང་ཕུད་ས་དེ་དགེ་འདུན་གྱི་གཙུག་ལག་ཁང་ཡིན་པ་ཙམ་གྱིས་ནི་སྐྱེ་གི་རེད་པས་ཟེར་ན་དེ་སྐྱེ་གི་མ་རེད། གལ་སྲིད་དེ་དགེ་སློང་དེ་མར་མ་ཕུད་ན་རེད་བ། དགེ་སློང་ཁོ་རང་ལ་དེ་ནི་སྲོག་དང་ཁ་སང་ང་ཚོ་ཚུལ་ཁྲིམས་ཀྱི་བར་ཆད་འདྲ་པོ་དེ་འདྲ་གིས་ཁོ་རང་ལ་གནོད་པ་ཡོད་པ་དང་། ཡང་ཁོ་གལ་སྲིད་དེ་བཞག་པ་ཡིན་ན་དགེ་འདུན་ནང་ཕན་ཚུན་འཁྲུག་པ་ལངས་ཡ་འདྲ་པོ་དེ་འདྲ་གི་ཉེན་ཁ་མེད་པའི་སྐབས་ལ་ནི་ཕུད་ཟེར་ན། ཨ་ནི་སྤྲོད་པའི་ལྟུང་བྱེད་སྐྱེ་གི་རེད་མ་གཏོགས་དེ་འདྲའི་ཉེན་ཁ་ཡོད་ན་ཕུད་ཆོག་གི་རེད་ཟེར་གི་རེད། རེད་སོང་། གལ་ཏེ་དེ་ལ། གནོད་པ་དང་ཟེར་ཏེ། དགེ་སློང་ཁོ་རང་དེ་ག་རང་བསྡད་དེ་ཟེར་ཏེ་བཞག་བཞག་པ་ཡིན་ན་ཁོ་རང་གི་ཚུལ་ཁྲིམས་བར་ཆད་འགྱུར་བ་འདྲ་པོ་སྲོག་ཆགས་ཀྱི་གནོད་པ་ཡོང་འདྲ་པོ་དེ་འདྲ་ཡོང་གི་རེད་པ། འོ་དེ་འདྲ་ཡི་གནོད་པ་དང་། ཨ་ནི་དགེ་འདུན་འཁྲུག་པ་སྐྱེ་བ། འོ་དེ་བསྡད་དེ་ན་དགེ་འདུན་འཁྲུག་པ་ལངས་ཡག་ཉེན་ཁ་ཡོང་གི་དེ་འདྲ་ཡིན་ན། འོ་ཉེ་བར་ཞི་བར་མི་འགྱུར་བས། འོ་དེ་འདྲ་གི་ཆེད་དུ་ཡིན་ན་ད་དཔེ་བཤད་ན་འགྲིག་རེད་ཟེར་བ་རེད། གཉེན་པོ་འདོད་པ་མ་ཡིན་ནའོ། འོ་ད་དེ་འདྲ་མ་ཡིན་པ་ཟེར་ན་ལྟུང་བ་ག་རེ་སྐྱེ་ཟེར་ན་སྤྲོད་པ་ལའོ། ད་ཕུད་པ་ལ། ཕུད་པ་ལ་ནི་ལྟུང་བ་སྐྱེ་གི་རེད། གཞན་གྱིས་ཀྱང་ངོ་ཟེར་ཏེ་སོ་སོས་ཕུད་པ་མ་ཟད་དགེ་སློང་གཞན་དག་ཅིག་ལ་ཕུད་བཅུག་ན་ཡང་སོ་སོ་ལ་ནི་སྤྲོད་པའི་ལྟུང་བྱེད་སྐྱེ་གི་རེད། འདི་དེ་ཡིན་ཟེར་བ། སྤྱོད་ཚོགས་ཡིན་ཟེར་བ། གཞན་གྱིས་ཀྱང་ངོ་། གཞན་གྱི་རྗེས་སུ་འཇུག་པས་ཀྱང་ངོ་། དགེ་སློང་གཞན་གཅིག་གིས་ཡང་ཕུད་ཁོ་ཕུད་འགྲོ་ཞིག་ན་སོ་སོས་དེའི་རོགས་པ་བྱས་ནས་ཕུད་སོང་ན་ཡང་སྤྲོད་པའི་ལྟུང་བྱེད་སྐྱེ་གི་རེད། ཨ་རེད། དེ་ནི། ད་འདི་དགེ་སློང་ཟེར་གྱི་དགེ་སློང་ཡིན་མ་རེད། དགེ་སློང་མ་དང་མི་འདྲ། དགེ་སློང་མ་རེད་དོ། དགེ་སློང་མ་ཟེར་འདུག་འོ་དེ་དགེ་སློང་མ་ཡིན་གྱི་རེད། དགེ་སློང་མ་རེད་པས། དགེ་སློང་མ་དང་དགེ་བཙུན་དང་། དགེ་བཙུན་མ་རྣམས་ཀྱི། མ་རྣམས་ཀྱི་ནི་ཉེས་བྱས་ཀྱིའོ། འོ་ད་དེ་འདི་དེ་ཡིན་མ་འདྲ། དགེ་སློང་མ་དང་དགེ་བཙུན་དང་དགེ་བཙུན་མ་རྣམས་ཀྱི་ཉེས་བྱས་དེ་ཡིན་མ་འདྲ། ད་དཔེར་ན་དགེ་སློང་གིས་གཅིག་པུ་ལ་ཕུད་ཞེས་ཟེར་ནས་ལབ་ས་སྦྱོར་བ། སོ་སོས་ཕུད་ན་ཡང་ད་སྤྲོད་པའི་ལྟུང་བྱེད་སྐྱེ་གི་ཡོད་རེད་བ། དེ་མ་ཟད་གཞན་ལ་ཕུད་ནི་མ་ཕུད་བཅུག་ན་ལྟུང་བྱེད་སྐྱེ་ཟེར་སོང་། འོ་ད་དེ་དགེ་སློང་གཅིག་དགོས་ཀྱི་ཡོད་པ་རེད། དགེ་སློང་མ་ཡིན་པ་བྱས་ནས་དགེ་སློང་མ་གཅིག་ལ་མ་ཕུད་བཅུག་ཡ་འདྲ་པོ། དགེ་བཙུན་གཅིག་ལ་མ་ཕུད་བཅུག་ཡ་འདྲ་པོ། དགེ་སློང་མ་འདྲ་པོ་དེ་འདྲ་གཅིག་མ་ཕུད་བཅུག་ཟེར་ན་ཉེས་བྱས་མ་གཏོགས་སྐྱེ་གི་མ་ཡིན་པ་རེད། ཕུད་མཁན་དེ། སྤྲོད་པའི་ལྟུང་བྱེད་ཀྱི། སྤྲོད་པའི་ལྟུང་བྱེད་དེ་ད་ག་ཚོད་སྤྱོད་ཚོགས་རེད་བ། སྤྱོད་ཚོགས་ཡིན་ཙང་ཕ་གི་སྤྱོད་ས་དེ། དགེ་སློང་གཅིག་ལ་མ་སྤྲོད་ནས་ཕུད་ན་མ་གཏོགས་གཅིག་གིས་དགེ་སློང་མ་དང་དགེ་བཙུན་དང་དགེ་བཙུན་མ་དང་དེ་ཚོ་ལ་བྱས་ན། ཉེས་བྱས་མ་གཏོགས་སྐྱེ་གི་མེད་པ་རེད། དེ་དགེ་སློང་ཨ་ཡིན་དགེ་སློང་། ཕུད་ཡ་དེ་མ་རེད། མེད་དེ་ཕུད་མཁན་དེ་རེད། ཕུད་མཁན་སོ་སོའི་སྤྱོད་ས་དེ། ད་ཅི། ཕུད་རྒྱུ་དེ་གཤམ་ལ་ཡོད་ས་རེད། འདི་གཉིས་དགེ་སློང་མ་མིན་འགྲོ་གསུངས་འདུག་ད། དགེ་སློང་མ་དང་དགེ་བཙུན་དང་དགེ་བཙུན་མ་རྣམས་ཀྱི། རྣམས་ཀྱི་ནི་ཕུད་མཁན་དེ་རེད་བ་ད། འདི་བྱེ་བྲག་སྦྱར་འདུག་བ། དགེ་བཙུན་མ་རྣམས་ཀྱི། དགེ་སློང་མ་མིན་འགྲོ་གསུངས་པ་རེད། མ་ད་དགེ་སློང་མ་གི་འདི་ཨ་ལ་སྤྱོད་ཚོགས་ཀྱི་བསམ་སྟངས་བཀོད་མི་འདུག་འདི་རེད། ད་དཔེར་ན། དགེ་བཙུན་གྱི་དགེ་སློང་དེར་ཕུད་ཡོང་གི་རེད་བ། དགེ་བཙུན་གྱི་དགེ་སློང་ཕུད་ཡོང་གི་རེད། དགེ་བཙུན་མ་གི་དགེ་སློང་ཕུད་ཡོང་གི་རེད་བ། དེ་ནང་བཞིན་དགེ་སློང་མ་གི་དགེ་སློང་ཕུད་ཡོང་གི་རེད་བ། དེའི་ཆ་ནས་ཉེས་བྱས་རེད། ཁོ་ཚོ་ཉེས་བྱས་མ་གཏོགས་གཅིག་མེད་རེད་བ། དགེ་སློང་མ་མིན་འགྲོ་བསམ་མི་ཐུབ། དགེ་སློང་མ་གིས་དགེ་སློང་ཕུད་ཟེར་ན་གཅིག་མ་རེད་པས་ནི། དགེ་སློང་མ་ལ་དེར་སྤྲོད་པ་དེ་གཉིས་ཡོད་མ་རེད་ནི། སྤྲོད་པ་གཉིས་ཡོད་རེད་བ། སྤྲོད་པའི་ལྟུང་བྱེད་གཉིས་ཡོད་རེད་བ། གནས་ཁང་ནས་སྤྲོད་པ་དང་དབྱར་ཁང་ནས་སྤྲོད་པ་ཟེར། དགེ་སློང་མ་ལ་སྤྲོད་པའི་ལྟུང་བྱེད་གཉིས་ཡོད་རེད་བ། འབྲིང་བ་དེ་ལ་འབྲིང་བ་བཞི་བཞག་རེད་བ། མང་ཉུང་མི་འདྲ་འབྲིང་བཞི་སྤྲོད་པ་གཉིས་ཟེར་མ་རེད། དགེ་སློང་ཕ་མ་གཉིས་ལ་འབྲིང་བའི་དེ་ལ་ནི་མང་ཉུང་འདྲ་གི་མ་རེད། འབྲིང་བ་བཞི་ཡོད་རེད། སྤྲོད་པའི་དེ་ལ་དགེ་སློང་མ་ལ་སྤྲོད་པ་གཉིས་ཡོད་ཟེར་བ། མང་ཉུང་མི་འདྲ་འབྲིང་བཞི་སྤྲོད་པ་གཉིས་ཟེར་བ། གནས་ཁང་ནས་སྤྲོད་པ་དང་དབྱར་ཁང་ནས་སྤྲོད་པ་ཟེར་བ། ད་ལྟ་རང་ག་རེ་ཅིག་བལྟ་གི་ཡིན་ད་དེ་ཟེར་བ། དགེ་སློང་གིས། གཞན་གྱིས་སྤྱོད་པའི་སྒོ་ནས་གཞན་གྱི་རྗེས་སུ་འཇུག་པས་ཀྱང་། དགེ་སློང་གིས་གཙུག་ལག་ཁང་ནས་སྤྲོད་ན་ལྟུང་བྱེད་དོ། གསལ་བ་ནི་དགེ་སློང་གིས་དགེ་སློང་མ་དང་དགེ་བཙུན་དང་དགེ་བཙུན་མ་རྣམས་ཀྱིས་དགེ་སློང་སྤྲོད་དུ་བཅུག་ན། ད་ད་ག་རེ་ཞིག་ལྟོས། དགེ་སློང་གིས་དགེ་སློང་མ་དང་དགེ་བཙུན་དང་དགེ་བཙུན་མ་རྣམས་ཀྱིས་དགེ་སློང་སྤྲོད་དུ་བཅུག་ན། བསྒོ་བ་པ་ལ་ལྟུང་བྱེད་དང་། བསྒོ་བ་པ་ལ་ལྟུང་བྱེད་དང་དེ་དག་ལ་ཉེས་བྱས་ཀྱི་བྱེད་པ་པོ་ཟེར། དེ་རེད་ཤག་དཔེར་ན་ང་འདྲ་བ་ཞིག་དགེ་སློང་བྱས། ང་དགེ་སློང་བྱས་ནས་ནི་ངས་དགེ་སློང་མ་འདྲ་ཅིག་ལ་ཡ་མི་གི་དགེ་སློང་པ་མ་ཕུད་ཤིག་ནི་དགེ་བཙུན་འདྲ་བ་ཅིག་ལ་མི་དགེ་སློང་པ་ཕུད་ཤིག་དགེ་བཙུན་མ་འདྲ་བ་ཅིག་ལ་མི་དགེ་སློང་ཕུད་ཤིག་ལབ་སོང་ན། ང་ལ་དེ་ལྟུང་དངོས་གཞི་སྐྱེ་གི་རེད་ཟེར། གཅིག་པུ་དེ་རེད། བསྐུལ་བ་པོ་སྦྱོར་བ་དང་། དགེ་སློང་ཁོ་རང་སྦྱོར་བ། གང་ལྟར་གཞན་ལ་བཅོལ་བ་རེད་བ། གཞན་ལ་བཅོལ་ཡོང་དུས་ད་ང་ལ་ལྟུང་བྱེད་དངོས་གཞི་སྐྱེ་གི་རེད། ཕར་ཕྱོགས་ཕུད་མཁན་གྱི་ད་འདི་དེ་སྦྱོར་བ་དགེ་སློང་མ་གཅིག་དང་དགེ་བཙུན་ཕ་མ་གཉིས་ཡོད་རེད་བ། འོ་དེ་ལ་ཉེས་བྱས་སྐྱེ་གི་རེད། འདི་དགེ་སློང་མ་ཡིན་ས་མ་རེད་ད། འདི་ནང་འདི་དགེ་སློང་མ་རེད་འདི་ད། དེ་རིགས་འགྲེ་ནང་ལ། ཡ་ད་འདི་ག་འདྲ་རེད་ཟེར་ཡ། དགེ་སློང་མ་དང་དགེ་ཚུལ་དང་དགེ་ཚུལ་མ་རྣམས་ཀྱིས་ཉེས་བྱས་བགྱིའོ་ཟེར་ཏེ། དགེ་སློང་གཅིག་ལ་བར་གཅོད། དགེ་ཚུལ་མ་དང་དགེ་སློང་མ་དང་དགེ་ཚུལ་གཅིག་ལ་བར་གཅོད། དགེ་སློང་དེ་སྤྲོད་ཤིག་པི་ཤིག་ཟེར་བ་ཡིན་ན། པི་ཤིག་ཟེར་ནི་མ་པི་ཟེར་ན། ལམ་མཁན་ཁོ་རང་ལ་ལྟུང་བ་དངོས་གཞི་གི་བྱེད་པ་པོ་རེད། པི་མཁན་གྱི་ད་འདི་གང་ཟག་གསུམ་པོ་དེ། ཉེས་བྱས་ཀྱི་བྱེད་པ་པོ་རེད་ཟེར་བ་དེར་བཞག་ཉེས་བྱས་བགྱིའོ། དེ་དག་ཀྱང་ངོ་ཟེར་ཏེ་ད་འདི།